རྡ་རམ་ས་ལར་གནས་སྡོད་བོད་མི་ཞིག་ཏོག་དབྱིབས་ན་ཚ་ཕོག་ནས་འདས་གྲོངས་སུ་གྱུར་པ། དར་རྩེ་མདོ་ལྕགས་ཟམ་ཁར་ཡུལ་སྐོར་སྤྲོ་འཆམ་པ་འགྲོ་རྒྱུ་འགོ་འཛུགས་བྱས་པར་ས་གནས་བོད་མི་ཚོས་སེམས་འཚབ་བྱེད་བཞིན་འདུག། རྒྱ་གར་རྒྱལ་ཡོངས་ནང་ཏོག་དབྱིབས་ནད་འབུ་སྔོན་འགོག་ཆེད་རང་ཁྱིམ་ནས་ཕྱིར་ཐོན་མི་ཆོག་པའི་དམ་དྲག་ཁྲིམས་གཞི་ལག་བསྟར་བྱས་པ། འཛམ་གླིང་ནང་ཏོག་དབྱིབས་ནད་དུག་གི་རྐྱེན་པས་ཨ་ནི་ནད་ཡམས་ཁྱབ་གདལ་ཛ་དྲག་གི་རང་བཞིན་ཆེ་རུ་འགྲོ་བཞིན་པ་དང་། ཨ་ནི་འགྱུར་བ་ཆེན་པོ་མང་པོ་ཞིག་ད་དུས་ཚོད་ཐུང་ཐུང་ཞིག་ནང་ལ་འགྲོ་གི་ཡོད་རེད། ཨ་མི་རི་ཀ་ལྟ་བུ་ཆ་བཞག་པ་ཡིན་ན་ས་ཆ་མང་པོའི་ནང་ལ་ཡང་ནད་ཡམས་འདི་ཁྱབ་གདལ་ཆེ་རུ་འགྲོ་བཞིན་པ་དང་། དེའི་རྐྱེན་གྱིས་རྒྱལ་ས་ཝ་ཤིང་ཏོན་ལ་ཆ་བཞག་པ་ཡིན་ན་ད་ལས་ཁུངས་མང་པོ་ཅིག་སྒོ་བརྒྱབ་བྱས་རང་ཁྱིམ་ལ་བཞུགས་བྱས་ཕྱག་ལས་གནང་དགོས་པ་འདུག་ཆགས་བསྡད་ཡོད་རེད། ཡིན་དུས་ཙམ་པ་ང་ཚོའི་བརྙན་འཕྲིན་དང་རླུང་འཕྲིན་གྱི་ལས་རིམ་ཐོག་ལ་ཡང་འགྱུར་བ་འདི་འདྲ་འགྲོ་སྲིད་པ་རེད། ཡིན་པ་ཡིན་ནའི་ཅིག་ཛ་དྲག་གི་དུས་ཚོད་འདིའི་ནང་ལ་ཡང་ང་ཚོས་ག་ཚོད་ཐུབ་ཐུབ་ཀྱི་རྣམ་པ་ཚོ་ལ་ཡང་ཅིག་གསར་འགྱུར་དང་ལེ་ཚན་འདི་གའི་དེ་མུ་མཐུད་ནས་ཞུ་ཐུབ་པ་ཞུ་གི་ཡིན། དཔེར་ན་དེ་རིང་ལྟ་བུ་ཆ་བཞག་པ་ཡིན་ན་ང་ཚོའི་ནམ་རྒྱུན་གྱི་སྒྲ་འཇུག་ཁང་ནས་ཨ་ནི་གནས་ཚུལ་དེ་སྙན་སྒྲོན་ཞུ་ཐུབ་ཀྱི་མེད་པ་ཡིན་ཙང་ཨ་ནི་སྒྲ་འཇུག་ཁང་གཞན་དག་ཅིག་ནས་ང་ཚོ་འདུག་སྙན་སྒྲོན་ཞུ་གི་ཡོད། ད་གལ་ཆེ་ཤོས་དེ་ལ་ཡང་ཛ་དྲག་གི་རང་བཞིན་ཆེན་པོ་རེད་དེ། རྣམ་པ་ཚོས་གཙོ་བོ་སྐུ་གཟུགས་ལ་ཡང་འཕྲོད་བཞེས་གནང་ཡ་དང་ཨ་ནི་སྔོན་འགོག་གི་བྱ་རིམ་འདི་གས་དེ་མུ་མཐུད་བྱས་འཐུས་ཤོར་མེད་པ་གནང་ཡ་དེ་གལ་ཆེན་པོ་རེད། ཨ་ནི་ངའི་རེ་བ་ལ་ཡང་རྣམ་པ་ལྷན་རྒྱས་ཚང་མ་སྐུ་ཁམས་གསལ་བཞུགས་སུ་ཡོད་པའི་རེ་བ་ཞུ་གི་ཡོད། ཡིན་ཙང་དེ་རིང་བོད་རྒྱལ་ལོ་2147བོད་ཟླ་དང་པོའི་གནམ་གང་དང་ཕྱི་ལོ་2020ཕྱི་ཟླ་3པའི་ཚེས་24འི་ཨ་ནི་གསར་འགྱུར་དང་ལེ་ཚན་ཁག་ཅིག་སྙན་སྒྲོན་ཞུ་གི་ཡིན། ང་སྐལ་ལྡན་བློ་གྲོས་ཡིན། བཞུགས་སྒར་རྡ་རམ་ས་ལར་གནས་སྡོད་ཉེ་ཆར་ཨ་མི་རི་ཀ་ནས་ཕྱིར་ཕེབས་པའི་བོད་མི་ཞིག་ཕྱི་ཟླ་3པའི་ཚེས་23ཉིན་ཀང་ར་རྫོང་གི་སྨན་ཁང་ཞིག་གི་ནང་འདས་གྲོངས་སུ་གྱུར་འདུག། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་འབྲེལ་ཡོད་མི་སྣས་འགྲེལ་བརྗོད་བྱས་པར་གཞིགས་ན། སྔོན་འགྲོའི་བརྟག་དཔྱད་བྱས་པ་བརྒྱུད་ཁོང་ལ་ཏོག་དབྱིབས་ནད་འབུ་གསར་པའི་ནད་རྟགས་ཐོན་ཡོད་པ་ཤེས་རྟོགས་བྱུང་འདུག། ཁོང་ནི་བཙན་བྱོལ་ནང་གི་བོད་མི་ཞིག་ལ་ནད་ཡམས་དེ་ཕོག་ནས་འདས་གྲོངས་སུ་གྱུར་པ་དང་པོ་དེ་ཆགས་ཀྱི་ཡོད་པ་རེད། གནས་ཚུལ་རྒྱས་པ་རྡ་རམ་ས་ལ་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་ཨུ་རྒྱན་བསྟན་འཛིན་ལགས་ཀྱིས་སྙན་སྒྲོན་གནང་གི་རེད། ग्राउंड से रिपोर्ट ली है इसके बारे में। ये तिब्बतन थे, 69 इयर्स के थे। ཕྱི་ལོ་2020ཟླ་བ་3པའི་ཚེས་23ཉིན་བཞུགས་སྒར་རྡ་རམ་ས་ལ་མེག་ལོར་གྷན་ཇི་ཁུལ་གནས་སྡོད་ཨ་མི་རི་ཀ་ནས་ཕྱིར་ལོག་པའི་བོད་མི་ལོ་ན་60རེ་གྲངས་བརྒལ་བ་ཞིག་ཀང་ར་རྫོང་གི་ཀྲ་ཌ་གཞུང་གི་སྨན་ཁང་དུ་འདས་གྲོངས་སུ་ཕྱིན་ཡོད་འདུག་ཅིང་། ཁུངས་ལྡན་གནས་ཚུལ་ཤེས་རྟོགས་བྱུང་བར་གཞིགས་ན། ཁོང་ཨ་མི་རི་ཀ་ནས་ལྡི་ལི་བརྒྱུད་འདི་ཚེས་21ཉིན་གླ་འཁོར་གླས་ནས་རྡ་སར་འབྱོར་ཡོད་ཅིང་། ཁོང་ལ་དབུགས་ལེན་ཡག་གི་དཀའ་ངལ་གྱི་རྐྱེན་པས་ཐོག་མར་ཀང་ར་བྷ་ལ་ཇི་སྒེར་གྱི་སྨན་ཁང་དུ་བསྟེན་གཏུགས་ཀྱིས་ཕན་འབྲས་མ་བྱུང་བར་བརྟེན། ཀྲ་ཌ་གཞུང་གི་སྨན་ཁང་དུ་ཁྲིད་རྗེས་འདི་ཚེས་23རེས་གཟའ་ཟླ་བའི་ཉིན་འདས་གྲོངས་སུ་ཕྱིན་ཡོད་པ་དང་། ཀྲ་ཌ་གཞུང་གི་སྨན་ཁང་གི་སྔོན་འགྲོའི་བརྟག་དཔྱད་ཀྱི་ནང་ཁོང་ཏོག་དབྱིབས་ནད་དུག་གི་རྐྱེན་པས་གྲོངས་ཡོད་པ་ཐོན་ཡོད་འདུག། གཞན་ཡང་རྡ་ས་ས་གནས་འགོ་འཛིན་ལས་ཁང་ནས་རྒྱང་བསྒྲགས་ཐོག་མང་ཚོགས་ལ་ཏོག་དབྱིབས་ནད་ཡམས་ཀྱི་རྐྱེན་པས་བོད་མི་ཞིག་འདས་གྲོངས་སུ་ཕྱིན་ཡོད་པར་སོང་། མི་མང་ཚོ་རྒྱ་གར་གཞུང་གི་བཀོད་ཁྱབ་ལྟར་ཕྱིར་མ་ཐོན་རོགས་ཞེས་གསལ་བསྒྲགས་ཀྱང་གནང་བཞིན་འདུག། ད་ལྟ་འདས་གྲོངས་སུ་ཕྱིན་པའི་བོད་མི་དེ་བཙན་བྱོལ་ནང་ཏོག་དབྱིབས་ནད་ཡམས་ཀྱི་རྐྱེན་པས་འདས་གྲོངས་སུ་ཕྱིན་པའི་བོད་མི་ཐོག་མ་དེ་ཆགས་ཡོད། རྒྱ་གར་བྱང་ཕྱོགས་ཧི་མ་ཅལ་མངའ་སྡེའི་ཀང་ར་རྫོང་དཔོན་མཆོག་གིས་ད་ལྟའི་ཆར་ཀང་ར་རྫོང་གི་ནང་ནད་ཡམས་འདི་དང་འབྲེལ་བའི་རང་ཁྱིམ་དུ་ཟུར་བཀག་བྱེད་བཞིན་པ་720ཐམ་པ་ཟུར་བཀག་སྨན་ཁང་དུ་ཡོད་པ་དང་། ད་བར་ཀང་ར་རྫོང་གི་ནང་འགོས་ནད་ཕོག་པའི་ནད་པ་གཉིས་ཡོད་པ་འགྲེལ་བརྗོད་གནང་འདུག། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་ཨུ་རྒྱན་བསྟན་འཛིན་གྱིས་བཞུགས་སྒར་རྡ་རམ་ས་ལ་ནས། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མཚན་གནས་རྗེས་དྲན་དགའ་ལྡན་ཕོ་བྲང་དགེ་རྩ་ནས་ཕྱི་ལོ་2020ཐམ་པ་དང་2021ལོའི་ཏཱ་ལའི་བླ་མའི་གཙུག་ལག་སློབ་གཉེར་བའི་སློབ་ཡོན་གསལ་བསྒྲགས་གནང་འདུག། སློབ་ཡོན་འདི་ནི་ཨོ་སི་ཀྲེ་ལི་ཡ་དང་ཡུ་རོབ། དེ་བཞིན་ཨ་མི་རི་ཀ་བཅས་ཀྱི་རྒྱལ་ཁབ་ནང་གཙུག་ལག་རབ་འབྱམས་པ་དང་འབུམ་རམས་པའི་སློབ་གཉེར་བ་བོད་རིགས་སློབ་ཕྲུག་10ནས་18བར་ལ་སློབ་ཡོན་རོགས་རམ་གནང་རྒྱུའི་གསལ་བསྒྲགས་ཡིན་ཞིང་། སློབ་གཉེར་བ་རེ་ལ་མང་ཤོས་སློབ་ཡོན་ཨ་སྒོར་ཁྲི་གཅིག་རེ་གནང་རྒྱུ་ཡིན་འདུག། ཐེངས་འདིའི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཏཱ་ལའི་བླ་མའི་དགའ་ལྡན་ཕོ་བྲང་དགེ་རྩའི་སློབ་ཡོན་ལས་གཞི་དེ་ཐེངས་དགུ་པ་དེ་ཆགས་ཀྱི་ཡོད་པ་དང་། སུད་སི་ནང་དགེ་རྩ་དེ་ཉིད་ཀྱི་དྲུང་ཆེ་སྲས་པོ་བསྟན་འཛིན་དམ་ཆོས་ལགས་ཀྱིས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ལ་གསུངས་ན། ཏཱ་ལའི་བླ་མའི་གཙུག་ལག་སློབ་གཉེར་བའི་སློབ་ཡོན་གྱི་ལས་གཞི་དེའི་དམིགས་ཡུལ་གཙོ་བོ་ནི་བོད་རིགས་སློབ་ཕྲུག་ཚོ་རྒྱལ་ཁབ་འདྲ་མིན་གྱི་ཆེས་མཐོའི་གཙུག་ལག་སློབ་གཉེར་ཁང་དུ་སློབ་ཡོན་གནང་སྟེ། བོད་མིའི་སྤྱི་ཚོགས་དང་ལྷག་པར་འགྲོ་བ་མིའི་སྤྱི་ཚོགས་ལ་ཕན་པའི་ཞབས་འདེགས་ཞུ་རྒྱུའི་ཆེད་ཡིན་པ་གསུངས་ཡོད་པ་རེད། དཀར་མཛེས་ཁུལ་དར་རྩེ་མདོར་ལྕགས་ཟམ་ཁ་ཚུད་པའི་དེ་མིན་གྱི་ཡུལ་སྐོར་སྤྲོ་འཆམ་བྱེད་ཡུལ་ས་ཆ་མང་པོ་ཞིག་སྒོ་ཕྱེ་བར་ས་གནས་བོད་མི་ཚོས་སེམས་འཚབ་བྱེད་བཞིན་འདུག། ཕྱི་ཟླ་3པའི་ཚེས་20རྒྱ་ནག་གཞུང་འབྲེལ་གྱིས་གསལ་བསྒྲགས་བྱས་པར་གཞིགས་ན། དཔེར་ན་ལྕགས་ཟམ་ཁར་ཉིན་རེ་ཡུལ་སྐོར་སྤྲོ་འཆམ་པ་4000་ཙམ་ཚད་འཛིན་བྱེད་རྒྱུ་ཡིན་པ་བརྗོད་འདུག་ཅིང་། རྒྱ་ནག་ནས་ཡོང་མཁན་གྱི་ཡུལ་སྐོར་སྤྲོ་འཆམ་པ་ཚོས་ཏོག་དབྱིབས་ནད་ཡམས་བསྐྱར་དུ་བོད་ནང་དུ་འཁྱེར་ཡོང་སྟེ་ཁྱབ་གདལ་གཏོང་བར་ས་གནས་བོད་མི་ཚོས་བློ་འཚབ་བྱེད་བཞིན་ཡོད་པ་རེད། ས་གནས་དར་རྩེ་མདོ་ནས་བོད་མི་ཞིག་གིས་ས་གནས་དེར་ནད་ཡམས་དེ་འགོས་རྒྱུའི་ཉེན་ཁ་ཆེན་པོ་ཡོད་བཞིན་པ་དང་། ཕྱི་ལ་འགྲོ་སྐྱོད་མི་བྱེད་པར་རྒྱུན་དུ་ཁ་རས་དཀྲིས་བཞིན་ཡོད་ན་ཡང་། ཡུལ་སྐོར་གྱི་ལས་གཞི་སྒོ་ཕྱེ་བ་དེས་རྒྱ་ནག་ནང་ཡུལ་སྐོར་བ་མང་པོ་ཡོང་བ་དེས་ནད་ཡམས་དེ་སླར་ཡང་འགོས་པ་དང་ཁྱབ་གདལ་འགྲོ་བའི་ཉེན་ཁར་མཐོང་གི་ཡོད་ཅིང་། ཡུལ་སྐོར་སྤྲོ་འཆམ་པའི་ལས་གཞི་སྒོ་ཕྱེ་བ་འདིས་རྒྱ་ནག་གཞུང་དང་འབྲེལ་ཡོད་ཡུལ་སྐོར་སྤྲོ་འཆམ་གྱི་ཁེ་གཉེར་ལས་ཁང་ཁག་ལ་ཕན་ཐོགས་ཡོད་པ་ལས་ས་གནས་བོད་མི་ཚོར་ཕན་ཐོགས་མེད་པ་བརྗོད་འདུག། རྒྱལ་མཚམས་མེད་པའི་གསར་འགོད་མཐུན་ཚོགས་ཀྱིས་རྒྱལ་ཁབ་12་ཀྱི་མིང་འདོན་བྱས་པ་དེའི་ནང་དྲ་རྒྱའི་ཐོག་དམ་དྲག་བྱེད་མཁན་ཆེ་ཤོས་རྒྱ་ནག་ཡིན་པ་བརྗོད་འདུག། བཀྲ་ཤིས་དབང་ཕྱུག་ལགས་ཀྱིས་གནས་ཚུལ་རྒྱས་པ་སྙན་སྒྲོན་གནང་གི་རེད། བོད་དང་ཤིན་ཅང་ནང་དྲ་རྒྱ་ལྟ་ཀློག་མྱུར་ཚད་དལ་དུ་གཏོང་བ་ནི་གནས་ཚུལ་ལྟ་ཀློག་འཁོར་རྒྱུག་གི་རང་དབང་ལ་བར་ཆད་བཟོ་བ་ཞིག་ཡིན་པ། རྒྱལ་མཚམས་མེད་པའི་གསར་འགོད་མཐུན་ཚོགས་ཀྱིས་དྲ་རྒྱ་དང་གནས་ཚུལ་བཀག་འགོག་སྐོར་སྙན་ཐོ་བཏོན་པ་དང་མཉམ། མཐུན་ཚོགས་ཀྱི་ཤར་ཨེ་ཤི་ཡའི་ཡན་ལག་ལས་ཁུངས་ཀྱི་འགན་འཛིན་སེ་ཌྲིག་ཨལ་ཝི་ཡ་ནི་ལགས་ཀྱིས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བཅར་འདྲི་དང་ལེན་གནང་སྟེ་བོད་སྐད་སྡེ་ཚན་ལ་འགྲེལ་བརྗོད་གནང་ཡོད་པ་རེད། Free circulation of information. ཕྱི་ཟླ་3་པའི་ཚེས་16་ཉིན་འཛམ་གླིང་ནང་དྲ་རྒྱའི་གནས་ཚུལ་འཁོར་རྒྱུག་ལ་རྡོག་རོལ་གཏོང་མཁན་རྒྱལ་ཁབ་12་ཀྱི་མིང་འདོན་བྱས་ཡོད་ཅིང་། དེའི་ནང་དྲ་རྒྱ་བེད་སྤྱོད་བྱེད་མཁན་མང་ཤོས་སུ་གྱུར་བ་རྒྱ་ནག་ནང་དུ་ཆ་བཞག་ན་མི་མང་གི་བསམ་བློའི་རང་དབང་དང་སྨྲ་བརྗོད་རང་དབང་། གནས་ཚུལ་ལྟ་ཀློག་བཅས་ཀྱི་རང་དབང་ཐད་རྒྱལ་མཚམས་མེད་པའི་གསར་འགོད་མཐུན་ཚོགས་ཀྱིས་རྒྱལ་ཁབ་སྐྱོ་ཤོས་གསུམ་པར་མིང་འདོན་བྱས་པ་དང་། རང་དབང་ཁང་པས་ད་དུང་བོད་འདི་སི་རི་ཡ་རྗེས་སུ་རང་དབང་མེད་པའི་ཆེས་སྡུག་ཤོས་གཉིས་པར་མིང་འདོན་ཞུས་པ་སོགས་བྱུང་ཡོད་པ་རེད། རྒྱལ་མཚམས་མེད་པའི་གསར་འགོད་མཐུན་ཚོགས་ཀྱི་ཤར་ཨེ་ཤི་ཡའི་ཡན་ལག་ལས་ཁུངས་ཀྱི་འགན་འཛིན་སེ་ཌྲིག་ཨལ་ཝི་ཡ་ནི་ལགས་ཀྱིས་ད་དུང་མུ་མཐུད་ནས། Censorship in China is now a problem for the whole world. རྒྱ་ནག་གཞུང་གི་དཔོན་རིགས་ཚོས་གནས་ཚུལ་བཀག་འགོག་དང་མི་སྣར་ལྟ་སྲུང་ནན་པོ་བྱེད་བཞིན་པ་འདིས་དྲ་རྒྱའི་རང་དབང་སྡུག་པོ་བཟོས་ཡོད་པ་དེ་ད་དུང་སྡུག་ཏུ་འགྲོ་སྲིད་པ་ཞིག་ཡིན་ལ། ད་ལྟ་ཏོག་དབྱིབས་ནད་ཡམས་འཛམ་གླིང་ཡོངས་ལ་ཁྱབ་པའི་སྐབས་གནས་ཚུལ་རྣམས་རང་དབང་ཐོག་ནས་འཁོར་རྒྱུག་བྱེད་བཅུག་རྒྱུ་ནི་གལ་འགངས་ཆེན་པོ་ཆགས་ཡོད་ཅིང་། རྒྱ་ནག་ནང་དུ་གནས་ཚུལ་བཀག་འགོག་བྱེད་བཞིན་པ་འདི་རྒྱལ་ནང་གི་གནས་ཚུལ་ཡིན་པར་ཁག་དཀྲི་བྱེད་ཐབས་མེད་ལ། རྒྱ་ནག་གི་བྱ་ཐབས་འདིའི་བརྒྱུད་ནས་འཛམ་གླིང་སྤྱི་ལ་དཀའ་ངལ་གསར་པ་ཞིག་སྤྲད་ཀྱི་ཡོད་པ་འགྲེལ་བརྗོད་གནང་གི་འདུག། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ཌི་སི་ནང་དུ་རྟེན་གཞི་བྱས་པའི་རྒྱ་ནག་གཞུང་ཚབ་ཁང་ལ་རྒྱལ་མཚམས་མེད་པའི་གསར་འགོད་མཐུན་ཚོགས་ཀྱི་སྙན་ཐོ་འདིའི་ཐད་གསལ་བཤད་ཇི་ཡོད་དང་། རྒྱ་ནག་གཞུང་གིས་མ་འོངས་དྲ་རྒྱའི་རང་དབང་ཐད་ཡར་རྒྱས་གཏོང་འཆར་ཡོད་མེད། ད་ག་ནང་བཞིན་བོད་འདི་འཛམ་གླིང་ཡོངས་ལ་སྒོ་ཕྱེ་རྒྱུ་ཡིན་མིན་སོགས་ཀྱི་དྲི་བ་ཁག་ཅིག་ཕུལ་བར་ལན་འདེབས་གང་ཡང་གནང་མེད་པ་རེད། བཞུགས་སྒར་རྡ་རམ་ས་ལར་རྟེན་གཞི་བྱས་པའི་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་ནང་། རྒྱ་ནག་གི་དྲ་རྒྱའི་བདེ་འཇགས་ཀྱི་སྲིད་བྱུས་སྐོར་དམིགས་བཀར་ཉམས་ཞིབ་པ་བསྟན་འཛིན་དགྲ་ལྷ་ལགས་སུ་བཀའ་འདྲི་ཞུས་པའི་སྐབས། བོད་ནང་དུ་རྒྱ་ནག་གཞུང་གིས་དྲ་རྒྱའི་སྲིད་བྱུས་ལ་ལག་བསྟར་བྱས་པ་དེ་དོ་དམ་རུ་བཏང་བཞིན་ཡོད་པ་འགྲེལ་བརྗོད་གནང་གི་འདུག། དམིགས་བསལ་གྱིས་2018་ལོ་ནས་འགོ་བཙུགས་རྗེས་ད་རྒྱ་ནག་གཞུང་གིས་དྲ་རྒྱ་གཙང་སེལ་བྱས་རྗེས་ཨ་ནི་རྦད་དེ་མི་མང་ནང་ལོགས་ལ་ཨ་ནི་ནམ་རྒྱུན་ནས་བཤད་བསྡད་ཡ་རེད། སྤྱི་ཚོགས་བརྟན་ལྷིང་དང་བདེ་འཇགས་ཀྱི་ཆེད་དུ་ད་རྒྱ་མི་གཞུང་གིས་ཞེ་པོ་ཅིག་བྱེད་ཀྱི་ཡོད་ལབ་ཁ་བྱས་མ་གཏོགས་དོན་ངོ་མའི་ཐོག་ལ་ཨ་ནི་དྲ་རྒྱ་བཙན་གྱིས་མི་མང་གི་འགྲོ་འདུག་སྤྱོད་གསུམ་ལ་ལྟ་སྲུང་བྱས་རེད། ཨ་ནི་ཚད་མཐོའི་འཕྲུལ་རིག་མང་པོ་ཅིག་གིས་ད་གསང་ཞིབ་ཀྱི་ལམ་ནས་མི་མང་གི་ཉིན་རེའི་འཚོ་བའི་ནང་ལོགས་ལ་ཨ་ནི་ཅིག་ཆབ་སྲིད་ནང་ལོགས་ལ་འཛུལ་ཞུགས་བྱས་རེད། ད་ག་ནང་བཞིན་གྱི་ཆབ་སྲིད་སྐད་ཆ་བཤད་རེད། ཨ་ནི་ཆོས་ལུགས་ལ་འབྲེལ་བ་བྱས་རེད། ཨེ་འདྲའི་སྒང་ལ་ལྟ་སྲུང་ནན་པོ་བྱས་བསྡད་ཡ་ཅིག་ཆགས་བསྡད་འདུག་ཟེར་བ་དེ་ཞུ་ཡིན། རྒྱ་ནག་གཞུང་གིས་རྒྱ་ནག་ནང་དུ་ཕྱི་རྒྱལ་གྱི་དྲ་རྒྱ་མང་པོ་ཞིག་ལྟ་ཀློག་མི་ཐུབ་པར་བཀག་འགོག་བྱས་པ་དང་། གཞུང་དང་ལྟ་སྤྱོད་མི་མཐུན་པའི་མི་སྣ་མང་པོ་ཞིག་སོ་ལྟ་བྱས་ཏེ་འཛིན་བཟུང་བྱས་ཡོད་པའི་གནས་ཚུལ་ཡང་གསལ་སྟོན་བྱས་ཡོད་པ་རེད། བརྙན་པར་སྒྲིག་སྦྱོར་གནང་མཁན་ནོར་བདེ་སྒྲོལ་མ་ལགས་དང་གསར་འགོད་ཕྱོགས་སྒྲིག་ཞུ་མཁན་བཀྲ་ཤིས་དབང་ཕྱུག་ཡིན། རྒྱ་གར་བྱང་ཕྱོགས་ཧི་མ་ཅལ་མངའ་སྡེའི་ནང་ཏོག་དབྱིབས་ནད་ཡམས་ཁྱབ་གདལ་མི་འགྲོ་བའི་ཆེད། ཧི་མ་ཅལ་མངའ་སྡེ་དེའི་ནང་ཡུལ་སྐོར་སྤྲོ་འཆམ་པ་སུ་ཡང་ཡོང་མི་ཆོག་པའི་དམ་དྲག་བྱས་འདུག་ཅིང་། དེའི་རྐྱེན་གྱིས་རྡ་རམ་ས་ལར་འགྲུལ་བཞུད་མི་སྣ་ཧ་ཅང་ཉུང་དུ་ཕྱིན་འདུག། བློ་བཟང་དགེ་ལེགས་ལགས་ཀྱིས་གནས་ཚུལ་སྙན་སྒྲོན་གནང་གི་རེད། རྒྱ་གར་ནང་ཏོག་དབྱིབས་རིམས་ནད་འགོས་ཁྱབ་ཡོད་སའི་རྫོང་75་ད་ཆ་སྒོ་བརྒྱབ་ཟིན་འདུག་པ་མ་ཟད། ཟླ་བ་འདིའི་ཚེས་22་རེས་གཟའ་ཉི་མའི་ཉིན་ཧི་མ་ཅལ་འཕྲོད་བསྟེན་ལྷན་ཁང་གིས་བཀོད་ཁྱབ་ཞིག་བཏང་བའི་ནང་དུ། ཧི་མ་ཅལ་མངའ་སྡེ་ནི་རིམས་ནད་ཁྱབ་གདལ་སྐབས་ཀྱི་ཁྲིམས་གཞི་ཨང་གཉིས་དང་གསུམ། དེ་བཞིན་བཞི་བཅས་ཀྱི་འོག་ཀང་ར་རྫོང་ཁོངས་སུ་ཚུད་པའི་མེ་འཁོར་དང་གནམ་གྲུ། མོ་ཊ། དེ་བཞིན་སྦག་སྦག་སོགས་གཞུང་དང་སྒེར་གྱི་སྤྱི་དམངས་འགྲིམ་འགྲུལ་ཆ་ཚང་དུས་ཚོད་ངེས་མེད་པར་སྒོ་རྒྱག་དགོས་པའི་བཀོད་ཁྱབ་བཏང་འདུག་པ་མ་ཟད། རྫོང་དེའི་ཁུལ་གྱི་ཚོང་ཁང་དང་ཟ་ཁང་། མགྲོན་ཁང་སོགས་ཆ་ཚང་སྒོ་རྒྱག་དགོས་པ་ལས། སྨན་ཁང་དང་དངུལ་ཁང་། ནད་ཐོག་ཁང་། དེ་བཞིན་འོ་མ་དང་ཚལ། ཤིང་ཏོག་སོགས་ཁ་ཚ་དགོས་གཏུགས་ཀྱི་ཟས་ཆས་རིགས་ལ་དམིགས་བསལ་གྱི་དམ་དྲག་མེད་པར་སྒོ་ཕྱེ་ཆོག་ཅེས་འཁོད་འདུག། དེ་དང་ཕྱོགས་མཚུངས་ད་ལྟ་རྣམ་པ་ཚོས་གཟིགས་པ་ནང་བཞིན་རེད། ད་ལྟ་ང་ཡོད་ས་ས་ཆ་དེ་བཞུགས་སྒར་རྡ་རམ་ས་ལའི་ཐེག་ཆེན་ཆོས་གླིང་གཙུག་ལག་ཁང་གི་ཉེ་འཁྲིས་སུ་ཆགས་པའི་ཁྲོམ་གཞུང་དེ་རེད། ནམ་རྒྱུན་ཡིན་ནའི་ཁྲོམ་གཞུང་དེ་ལ་ཡང་མི་མང་པོ་ཞེ་པོ་ཅིག་ཡོད་རེད། ཡིན་ན་ཡང་ད་རྒྱ་ནག་ཝུ་ཧན་ནས་ཐོན་པའི་ཏོག་དབྱིབས་ནད་དུག་རྐྱེན་གྱིས་ད་ཆ་མི་དཀོན་པོ་ཞེ་པོ་ཅིག་འདུག། ཡིན་ན་ཡང་ད་ ཁ་ཚ་དགོས་གཏུགས་ཀྱི་ཟས་བཅད་རིགས་ཉོ་མཁན་ད་ལྟའི་ཆ་ལ་ཡ་ཕྱི་ལ་ཡ་ཕེབས་ཆོག་གི་ཡོད་པ་ལྟར། ཨ་ནི་གཤམ་ལ་ཡ་ང་ཚོས་ཁོ་རང་ཚོ་ལ་ཡ་བཅར་འདྲི་ཞུ་རྒྱུ་ཡིན། སྟོང་པ་འདྲ་རེད་ཤག་དེ་རིང་རྡ་རམ་ས་ལ་ཁ་སང་ཁ་ཡིན་ནའི་མི་དེ་ཚོ་ཚང་མ་ཡར་མར་བཀག་བྱས། དེ་ནས་མི་ཉུང་ཉུང་རེ་རེད་ཤག་དེ་ནས་ད་ལྟ་དུས་ཚོད་ཐུང་ཐུང་རག་པ་དེ་དེ་ཕྱི་ལོགས་ནས་ཉོ་ག་དེ་འདྲ་ཡོང་བ་ཡིན། ད་ནམ་རྒྱུན་དང་མ་འདྲ་བ་བྱས་ཏེ་སྒྲིག་སྤྲོད་ཀྱི་ཅིག་ཡིན་ཚུལ་དང་། ཨ་ནི་གཙང་སྦྲའི་ཆེད་དུ་ལ་ཨ་ནི་དེ་ག་རེ་ཟེར། ཀོ་རོ་ན་བྷའི་ར་སི་ཟེར་ཡ་ན་ཚ་དེ་མ་འགོས་ཡ་ཆེད་དུ་ལ་ད་གཙང་སྦྲ་དང་དེ་འདྲ་བྱེད་ཡ། ཨ་ནི་ལག་པ་དང་དེ་འདྲའི་གཙང་མ་བཀྲུ་ཡ་དང་དེ་འདྲའི་ཆེད་དུ་རེད། ད་གལ་ཆེ་ཤོས་ཀྱི་ད་གཙང་སྦྲ་ཡག་པོ་བྱེད་ཡ་དང་། ཨ་ནི་སོ་སོ་ངོས་ནས་གཟབ་གཟབ་བྱེད་ཡ་དེ་གལ་ཆེ་ཤོས་རེད་བསམ་གྱི་འདུག། ཡང་འདི་ཚེས་23རེས་གཟའ་ཟླ་བའི་ཉིན་གོང་ཞུས་གནས་ཚུལ་འདི་དང་འབྲེལ་བའི་སྐོར་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་གསར་འགོད་ལྷན་ཚོགས་ཤིག་བསྐོང་ཚོགས་གནང་ཞིང་། སྐབས་དེར་སྲིད་སྐྱོང་མཆོག་གིས་རྒྱ་གར་ནང་ཏོག་དབྱིབས་རིམས་ནད་ཀྱི་གནས་སྟངས་ཛ་དྲག་ཇེ་ཆེར་འགྲོ་བཞིན་ཡོད་པས། ཁ་སང་བོད་མིའི་སྒྲིག་འཛུགས་ཀྱི་ལས་བྱེད་50%རེས་མོས་ཀྱིས་ལས་བཅར་ཞུ་རྒྱུ་ཡིན་པ་གསལ་བསྒྲགས་བྱས་ཡོད་ཀྱང་། ད་རེས་རིམས་ནད་དེ་སྔོན་འགོག་ཚོད་འཛིན་ཆེད་དེ་དང་ལྷན་དུ་ཐབས་ལམ་གཞན་ཞིག་ཡོད་པ་ནི། ནང་ལ་ཀམ་པུ་ཊར་ཆ་རྐྱེན་ཡོད་པའི་ལས་བྱེད་རྣམས་ནང་དུ་བསྡད་ནས་ཕྱག་ལས་གནང་འགོ་བཙུགས་རྒྱུ་ཡིན་ཞེས་གསུངས་གནང་སོང་། ལོག་ཌའུན་ཟེར་གོ་རོ། ད་སྒོ་བརྒྱབ་རེད་ཞེས་བྱས། ད་ལམ་སྟོན་གནང་ཡོང་དུས་ཁ་ལ་ཡང་མི་མང་ལ་གོ་གནོད་ཐེབས་བྱས། འདི་ཡིན་པ་ན་ཡང་ཆ་ཚང་སྒོ་རྒྱག་དགོས་རེད་པས་ཞེས་བྱས། དགོངས་ཚུལ་འདི་འདྲའི་ཡོང་མཁན་ཡོད་ས་རེད། འདི་མ་རེད་ཤག་ང་ཚོ་གཞི་རྩའི་ས་གནས་རྫོང་དཔོན་དང་ད་འབྲེལ་བ་ཡོང་བསྡད་ཡོད་རེད། ཡོང་བའི་སྐབས་ལ་རྒྱ་གར་དབུས་གཞུང་ཡིན་པ་ཡིན་ནའི་ཡང་50%ལས་ཉུང་ང་ལས་བྱེད་ཡོད་པའི་ཐོག་ཕྱག་ལས་གནང་གི་ཡོད་རེད། རྫོང་གི་ལས་ཁུངས་ཡིན་པ་ཡིན་ནའི་50%ལས་ཉུང་ང་ཨ་ནི་ཕྱག་ལས་གནང་བྱས་འགྲོ་བསྡད་ཀྱི་ཡོད་རེད། འདི་སོང་ཙང་ང་ཚོའི་བོད་མི་སྒྲིག་འཛུགས་ཡིན་ནའི་ཡང་50%ལས་ཉུང་བ་ཡོད་པའི་ཐོག་ནས་ད་ལས་བྱེད་ཕྱག་ལས་གནང་ན་འགྲིག་གི་རེད་ཅེས་བྱས་ང་ཚོ་བཀའ་བསྡུར་བྱུང་སོང་། འདི་གཞིར་བཟུང་ཨ་ནི་ལག་བསྟར་བྱེད་འགྲོ་བསྡད་ཀྱི་ཡོད། སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་ཀྱང་བོད་མི་ཚོས་ཏོག་དབྱིབས་ནད་དུག་སྔོན་འགོག་ཚོད་འཛིན་ཆེད་དུ་མུ་མཐུད་ཤུགས་རྒྱག་དགོས་པ་དང་། གལ་ཏེ་བོད་མིའི་སྒྲིག་འཛུགས་ཀྱི་ལས་བྱེད་ཁྲོད་ཏོག་དབྱིབས་ནད་དུག་གི་དོགས་གཞི་ཅན་རིགས་ཐོན་པ་ཡིན་ཚེ། དེ་དག་སྔོན་འགོག་ཟུར་བཀག་བྱེད་སའི་ཆ་རྐྱེན་བསྐྲུན་ཡོད་པ་གསུངས་གནང་སོང་། ང་རང་ཚོ་གི་སྔོན་འགོག་ཆེད་དུ་སྣེ་ལེན་ཁང་ནང་ལ་ཁང་པ་10་12ཅིག་ང་ཚོས་གོ་སྒྲིག་བྱས་བཞག་ཡོད། དེ་ལ་ཨ་ནི་ཕེབས་ཡ་གྲ་སྒྲིག་བྱས་བཞག་ཡོད། ཤུག་གསེབ་ལ་ང་ཚོ་ཁང་པ་བརྒྱད་ཅིག་འདུག་འདི་ནང་ལ་ཡིན་ནའི་ད་ལྟ་ནང་ཆས་འདི་གའི་གྲ་སྒྲིག་མི་འདུག་མ་གཏོགས་འདི་གའི་ཚང་མ་འཕྲོད་བསྟེན་ལས་ཁུངས་རྩིས་སྤྲད་བཞག་ཡོད་རེད། དེ་སོང་ལས་བྱེད་ནང་ནས་ཨ་ནི་ཡང་དོགས་པ་ཟ་དགོས། ང་ད་ཡང་ཟུར་ལ་བསྡད་ཀྱི་ཡིན། ནང་མི་མཉམ་དུ་བསྡད་ཀྱི་མེད་བསམ་བསམ་སུ་འདྲ་ཅིག་ཡོད་པ་ཡིན་ནའི་འཕྲོད་བསྟེན་ལས་ཁུངས་འབྲེལ་བ་གནང་རོགས་གནང་། ང་ཚོའི་ག་ཟེར་དགོས་རེད། ཁང་པ་འདི་གའི་གྲ་སྒྲིག་བྱས་བཞག་ཡོད་ཅེས་ཞུ་ཡ་ཡིན། གཞན་ཡང་རྒྱ་གར་དབུས་འཕྲོད་བསྟེན་ལྷན་ཁང་གིས་གནས་ཚུལ་སྤེལ་བར་གཞིགས་ན། འདི་ཚེས་23ཉིན་གྱི་སྔ་དྲོ་ཕྱག་ཚོད་10དང་ཕྱེད་ཀའི་བར། རྒྱ་གར་ནང་ཏོག་དབྱིབས་ནད་དུག་ཕོག་པའི་མི་གྲངས་415དང་། ནད་དུག་དེའི་རྐྱེན་གྱིས་ད་བར་མི་གྲངས་བདུན་འདས་གྲོངས་སུ་ཕྱིན་འདུག་པ་དང་། རྒྱ་གར་གྱི་རྒྱལ་སྤྱིའི་གནམ་ཐང་ཁག་གི་ནང་མི་གྲངས་འབུམ་15ལྷག་ལ་བརྟག་དཔྱད་བྱས་འདུག་པ་མ་ཟད། རྒྱ་གར་ནང་མངའ་སྡེ་29ཡོད་པ་ལས། ད་ལྟའི་ཆར་མངའ་སྡེ་23ནང་ནད་དུག་དེ་ཁྱབ་གདལ་དུ་ཕྱིན་འདུག། བཞུགས་སྒར་རྡ་རམ་ས་ལ་མེག་ལོ་གྷན་ཇི་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བཟང་དགེ་ལེགས་དང་། བརྙན་པར་ཕྱོགས་སྒྲིག་གནང་མཁན་བསྟན་འཛིན་འོད་ཟེར་ཡིན། རྒྱ་གར་རྒྱལ་ཡོངས་སུ་ཕྱི་ཟླ་3པའི་ཚེས་22ཉིན་རྒྱ་གར་གྱི་སྲིད་བློན་མོ་དིས་བཀོད་ཁྱབ་ལྟར། རང་ཁྱིམ་ནས་ཕྱིར་ཐོན་མི་ཆོག་པའི་ཆུ་ཚོད་14རིང་གི་དམ་དྲག་བྱས་པ་ལྟར། བཞུགས་སྒར་རྡ་རམ་ས་ལར་ཡང་གཅིག་མཚུངས་བྱས་ཤིང་། ད་ཐེངས་མེག་ལོ་གྷན་ཇིའི་ཁྲོམ་གཞུང་དུ་ཉེན་རྟོག་ཙམ་མ་གཏོགས་མི་མཐོང་རྒྱུ་མེད་པ་ཆགས་འདུག། ཨུ་རྒྱན་བསྟན་འཛིན་ལགས་ཀྱིས་གནས་ཚུལ་སྙན་སྒྲོན་གནང་གི་རེད། ད་ལྟ་ང་ཡོད་ས་འདི་བཞུགས་སྒར་རྡ་རམ་ས་ལ་མེག་ལོར་གྷན་ཇི་ཁུལ་གྱི་གཞུང་ལམ་དེ་རེད། རྒྱུན་དུ་ཡིན་པ་ཡིན་ན་གཞུང་ལམ་འདིའི་ནང་ལ་ཡང་མང་ཚོགས་འགྲུལ་བཞུད་ཆེ་སའི་གི་གཞུང་ལམ་ཅིག་ཆགས་བསྡད་ཡོད་རེད། ཡིན་ན་ཡང་དེ་རིང་དེ་མི་གཅིག་ཀྱང་མཐོང་རྒྱུ་མི་འདུག། གང་ལ་ཟེར་ན། རྒྱ་གར་གྱི་སྲིད་བློན་སྐུ་ཞབས་ནཱ་རེན་དར་མོ་དི་མཆོག་གིས་སྤྱི་ཟླ་3པའི་ཚེས་22རེས་གཟའ་ཉི་མའི་ཉིན་རྒྱ་གར་རྒྱལ་ཡོངས་ནང་ཏོག་དབྱིབས་ནད་ཡམས་ལ་སྔོན་འགོག་དང་གདོང་ལེན་གྱི་ཆེད་དུ་མང་ཚོགས་རྣམས་ཕྱིར་མ་ཐོན་པར་ཇན་ཏཱ་ཀར་ཕིའུའམ་རང་རང་སོ་སོའི་རང་ཁྱིམ་དུ་གནས་དགོས་པའི་འབོད་སྐུལ་དང་བཀོད་འདོམས་གནང་བ་དེར། བཞུགས་སྒར་རྡ་རམ་ས་ལ་ཁུལ་གྱི་མི་མང་ཚོས་ཀྱང་རང་འདེད་ཀྱིས་དེ་རིང་མི་མང་གཅིག་ཀྱང་མཐོང་རྒྱུ་མི་འདུག། ད་ལྟ་དེ་མེག་ལོར་གྷན་ཇི་ཁུལ་གྱི་ཉེན་རྟོག་པས་གསུང་ཡ་བྱས་པ་ཡིན་ན། ཨ་ནི་དེ་རིང་ཚེས་པ་22ཉིན་རྒྱ་གར་གྱི་སྲིད་བློན་སྐུ་ཞབས་ནཱ་རེན་དར་མོ་དི་མཆོག་གིས་ཇན་ཏཱ་ཀར་ཕིའུའམ་མི་མང་ཚོ་ཕྱིར་མ་ཐོན་པར་རང་རང་སོ་སོའི་ཁྱིམ་དུ་གནས་དགོས་པའི་གི་འབོད་སྐུལ་གནང་བ་འདི་ལ་ཡང་མི་མང་ཚོས་གདོང་ལེན་བྱས་ཏེ། ཨ་ནི་དེ་ལ་ཡང་ཚོང་ཁང་རེད། ཟ་ཁང་རེད། མགྲོན་ཁང་ཚང་མ་སྒོ་བརྒྱབ་བྱས་ནས་མི་མང་ཚོ་ཕྱིར་མ་ཐོན་པ་ལ་ཡང་ཨ་ནི་མཉམ་ཞུགས་ཡག་པོ་གནང་སོང་བྱས་བྱས་ནས་འགྲེལ་བརྗོད་གནང་གི་འདུག། གར་གྱི་སྲིད་བློན་མཆོག་གིས་ཉིན་འདིར་ཏོག་དབྱིབས་ནད་ཡམས་ཀོ་རོ་ན་བྷའི་རས་ལ་ཁ་གཏད་ཆེད་དུ་རང་དོན་བློས་བཏང་ནས་ཕྱག་ལས་གནང་མཁན་སྨན་ཁང་གི་སྨན་པ་དང་སྨན་ཞབས་པ། གཙང་བཟོའི་ལས་བྱེད། གནམ་གྲུའི་ལས་བྱེད། གཞུང་གི་ལས་བྱེད། གསར་འགོད་པ་སོགས་ནས་ནད་ཡམས་ལ་གདོང་ལེན་དང་འབྲེལ་བའི་ཕྱག་ལས་གནང་བར་ཐུགས་རྗེ་ཆེ་ཞུ་ཆེད། ཕྱི་དྲོ་ཆུ་ཚོད་5་པའི་ཐོག་སྐར་མ་5་ཡི་རིང་ལག་པ་བརྡབ་པ་དང་དྲིལ་བུ་དཀྲོག་པ། རྔ་བརྡུང་བ་སོགས་ཀྱི་སྒོ་ནས་རྣམ་པ་སྟོན་དགོས་པའི་འབོད་སྐུལ་གནང་བ་བཞིན། རྡ་རམ་ས་ལའི་ཁུལ་དུ་ཡང་མང་ཚོགས་ནས་དེ་ལྟར་གནང་མཁན་བྱུང་སོང་། པར་པ་བསྟན་འཛིན་དོན་ཡོད་དང་གསར་འགོད་པ་ཨུ་རྒྱན་བསྟན་འཛིན་གཉིས་ཀྱིས་བཞུགས་སྒར་རྡ་རམ་ས་ལ་ནས། ཏོག་དབྱིབས་ནད་འབུའི་ནད་ཡམས་ཁྱབ་གདལ་འགྲོ་བཞིན་པ་འདིས་འཛམ་གླིང་སྤྱིའི་དཔལ་འབྱོར་ཐོག་དོ་ཕོག་ཆེན་པོ་འགྲོ་བཞིན་ཡོད་ལ། ལྷག་པར་དུ་སྒང་ཏོག་ས་གནས་སུ་བོད་མི་ཚོའི་དཔལ་འབྱོར་ལ་དོ་ཕོག་འགྲོ་གི་ཡོད་པ་ས་གནས་ནས་པ་སངས་ཚེ་རིང་ལགས་ཀྱིས་གནས་ཚུལ་བཏང་འབྱོར་བྱུང་བ་ཞིག་གཟིགས་རོགས་གནང་། དེང་སྐབས་རྒྱ་གར་གྱི་མངའ་སྡེ་མང་པོའི་ནང་ཀོ་ཝིཌ་19་ཞེས་པའི་ཏོག་དབྱིབས་ནད་ཡམས་དེ་འགོས་པའི་ནད་པ་མང་པོ་ཐོན་བཞིན་ཡོད་སྟབས། འབྲས་ལྗོངས་མངའ་སྡེ་གཞུང་ཕྱོགས་ནས་ནད་ཡམས་ཀྱི་སྔོན་འགོག་ཆེད་དུ་ཟླ་བ་འདིའི་ཕྱི་ཚེས་16་ཉིན་ནས་དུས་ཚོད་ངེས་མེད་རིང་སློབ་གྲྭ་དང་མི་ཚོགས་མང་པོ་འཛོམས་སའི་རིགས་སྒོ་བརྒྱབ་ཡོད་པ་དང་། ཐ་ན་ཕྱི་རྒྱལ་དང་རྒྱ་གར་གྱི་ཡུལ་སྐོར་སྤྲོ་འཆམ་པ་མངའ་སྡེའི་ནང་འཛུལ་ཞུགས་བྱ་རྒྱུར་གནས་སྐབས་རིང་བཀག་འགོག་བྱས་ཡོད་པ་རེད། སྤྱིར་འབྲས་ལྗོངས་ལྟ་བུ་མཚོན་ན། ས་ཁུལ་དེར་ཕྱི་རྒྱལ་དང་རྒྱ་གར་གྱི་ཡུལ་སྐོར་སྤྲོ་འཆམ་པ་མང་པོ་ཡོང་སའི་མངའ་སྡེ་ཞིག་ཆགས་ཀྱི་ཡོད་པ་དང་། ལྷག་པར་དུ་ཁུལ་དེའི་ནང་གི་བོད་མི་བཙན་བྱོལ་བ་ཚོའི་འཚོ་བའི་རྟེན་གཞི་གཙོ་བོ་ནི་ཚོང་ཁང་། ཟ་ཁང་དང་འགྲིམ་འགྲུལ་ལས་ཁང་སོགས་ཡིན་དུས། ད་ལྟའི་ཆར་ཏོག་དབྱིབས་ནད་ཡམས་དེའི་རྐྱེན་པས་ས་གནས་སུ་ཡུལ་སྐོར་སྤྲོ་འཆམ་པ་ཡོང་མཁན་ཇེ་ཉུང་དུ་ཕྱིན་པའི་རྐྱེན་གྱིས་མང་ཚོགས་ཀྱི་ཉིན་རེའི་འཚོ་བ་ལ་དོ་ཕོག་ཤུགས་ཆེ་འཕྲད་བཞིན་ཡོད་པ་རེད་འདུག། ད་ལྟའི་ཆ་ལ་ད་ཅིག་གི་ཚོང་ཁང་འདྲ་པོ་ཅིག་ཕྱེ་བ་ཡིན་ནའི་ད་འདི་སྒོ་ཚོང་ཅིག་དང་ཕོ་ཡ་དེ་དཔེ་དཀའ་ངལ་རེད་ཤག། འདི་ཡིན་དུས་ཙང་ནས་ད་ནད་ཡམས་འདི་གི་ཐོག་ནས་ཨ་ནི་མང་པོ་ཅིག་ལ་ཡ་ཨ་ནི་དཀའ་ངལ་མང་པོ་ཅིག་འཕྲད་ཡོད་རེད། ཨ་ནི་ད་འདི་ད་འབྲས་ལྗོངས་གཞུང་ངོས་ནས་ད་ཉི་མ་ཁ་ཤས་རྗེས་ལ་གཅིག་བྱས་ན་ཕལ་ཆེར་རྦད་དེ་སྒོ་བརྒྱབ་ཀྱི་ཡོད་ཀྱི་རེད། འདི་ཡིན་དུས་ཙང་ནས་ད་ནད་ཡམས་འདི་ད་དེ་ག་ཐག་མ་བཅད་བར་དུ་ཨ་ནི་ཅིག་གི་སོ་སོ་ནམ་རྒྱུན་གྱི་ཨ་ནི་འཚོ་བ་གི་གནས་སྟངས་འདི་ལ་དངོས་གནས་ད་མ་འོངས་པ་ལ་ཡིན་ནའི་དཀའ་ངལ་མང་པོ་ཅིག་འཕྲད་ས་རེད་བསམ་གྱི་འདུག་ལགས། དེ་བཞིན་སྒང་ཏོག་ཁུལ་དུ་བོད་མིའི་སྤྱི་མཐུན་མཉམ་འབྲེལ་ཁྱབ་ཁོངས་ཀྱི་སྒང་ཏོག་བོད་ཀྱི་གསོལ་མགྲོན་ཁང་དུའང་ཏོག་དབྱིབས་ནད་ཡམས་དེའི་རྐྱེན་པས་འདི་ལོའི་སྤྱི་ཟླ་2་པ་དང་3་པའི་ནང་འགྲུལ་པ་ཡོང་མཁན་ཉུང་དུ་ཕྱིན་པ་ཙམ་དུ་མ་ཟད། མང་པོ་ཞིག་ནས་སྔོན་ཚུད་ནས་མགྲོན་ཁང་མངགས་ཉོ་བྱས་པ་རྣམས་ཕྱིར་འཐེན་གནང་ནས་འདི་ལོའི་ཚོང་ལ་ཡང་གྱོང་གུད་ཆེན་པོ་བྱུང་ཡོད་པ་རེད། ད་འདི་ད་ལྟ་སྤྱི་ཟླ་2་པ་3་པ་འདྲ་བོ་ཡིན་ན་ད་རུམ་གྱི་བུ་ཀིང་འདྲ་བོ་ཆ་བཞག་པ་ཡིན་ནའི་རུམ་བུ་ཀིང་དེ་ཚོ་ཨ་ནི་ད་ལྟ་སྔོན་མ་སྤྱི་ཟླ་2་པ་ནས་ད་སྤྱི་ཟླ་3་པ་ང་ཚོ་ནམ་རྒྱུན་བརྩི་བ་ཡིན་ན་སྤྱི་ཟླ་3་པ་ནས་ང་ཚོ་ད་འདི་རུམ་གྱི་ད་ལྟ་མགྲོན་ཁང་གི་སི་ཛན་འདི་འགོ་བཙུགས་ཡོད་ར། ཧོ་ལི་རྫོགས་ཚར་བ་ཞུ་ལ་ནི་སི་ཛན་འདི་འགོ་བཙུགས་ཡོད་རེད། ཨ་ནི་འདི་བྱས་ཙང་ད་ལྟ་རུམ་ལ་ལྟ་བ་ཡིན་ན་ནི་རུམ་ད་སྤྱི་ཟླ་3་པ་ནང་ལ་བུ་ཀིང་བྱེད་རྒྱུ་དེ་ཚོ་ཕལ་ཆེར་ད་ཚང་མ་འགྲོ་ཀེན་སེལ་རེད་ར། ཨ་ནི་ད་ལྟ་སྤྱི་ཟླ་4་པ་ལ་དེ་ཚོ་རུམ་བུ་ཀིང་བྱེད་རྒྱུ་དེ་ཚོ་ད་རུམ་ད་ཆ་བཞག་ན་རུམ་15་16་དེ་ཚང་མ་ཀེན་སེལ་ད་ལྟ་བར་དུ་ད་ཀེན་སེལ་བྱས་ཚར་རེད། འདི་ཡང་ང་ཚོ་ད་མགྲོན་ཁང་འདྲ་བོ་ཡིན་ནའི་ད་ལྟ་མི་ཡོང་མཁན་དེ་འདྲ་ཡོད་མ་རེད་ཁྱོན་ར། ད་ཏིས་ཨིས་མི་ནམ་རྒྱུན་རྩིས་ཤིག་ད་རྦད་ཁོ་རང་ཉུང་བ་རེད། ཡང་སྒང་ཏོག་ནང་གི་ཁྲོམ་ར་ཆེ་ཤོས་ལཱལ་མར་ཀེཊ་འམ་ཁྲོམ་ར་དམར་པོའི་ནང་སོ་སོའི་ཉིན་རེའི་འཚོ་བའི་ཆེད་དུ་ཚོང་ཙག་ཙིག་རིགས་གཉེར་མཁན་བོད་རིགས་ཚོང་པ་ཞིག་ནས་ཀྱང་ད་རེས་གཙོ་བོ་ཏོག་དབྱིབས་ནད་ཡམས་དེའི་རྐྱེན་པས་མང་ཚོགས་ཁྲོད་འཇིགས་སྣང་དང་ཚང་མ་རང་ཁྱིམ་དུ་བསྡད་ནས་ཁྲོམ་རར་ཉོ་ཆ་རྒྱག་མཁན་སྔར་ལས་ཉུང་དུ་ཕྱིན་ཡོད་དུས་ཚོང་ཡང་ཉིན་རེ་བཞིན་སྐྱོ་རུ་འགྲོ་གི་ཡོད་པ་ཁོང་ནས་གསུང་གི་འདུག། འདི་ཏོག་དབྱིབས་ན་ཚ་འདི་གི་ཞེད་སྣང་གིས་ད་ཨ་ནི་ག་ཟེར་དགོས་རེད། དེ་ལ་ཡ་ཚང་མ་ཕྱི་ལོགས་ལ་ཐོན་ཡ་དེ་ཞེད་སྣང་བྱེད་ཀྱི་འདུག་བ་ལ། འདི་ཡོད་དུས་ཙམ་པ་ད་དང་པོ་ཉི་མ་གཅིག་གཟའ་ཉི་མ་དེ་གང་ཚང་ད་བན་རེད། ད་ར་སྒོ་བརྒྱབ་བཞག་ཡོད་རེད། ད་དེའི་རྐྱེན་པས་ན་ཚ་འདི་ད་གཙོ་བོ་དེ་ན་ཚ་དེའི་རྐྱེན་པས་ད་ཚོང་ལ་ཏོག་ཙམ་འཐུས་ཤོར་ཞེ་པོ་ཞིག་འགྲོ་ཡོད་རེད། སྤྱིར་འབྲས་ལྗོངས་ཁུལ་དུ་བོད་མི་རྣམས་ས་ཁུལ་འདྲ་མིན་ནང་ཁ་འཐོར་ངང་གནས་ཡོད་དུས། འདི་ག་ས་གནས་འགོ་འཛིན་ལས་ཁུངས་ཀྱི་ངོས་ནས་ཏོག་དབྱིབས་ནད་ཡམས་ཀྱི་གནད་དོན་དེ་ཆེས་ཛ་དྲག་ཏུ་བརྩིས་ནས། དེའི་སྔོན་འགོག་དང་འབྲེལ་བའི་གལ་ཆེའི་ལམ་སྟོན་ཁག་ས་ཁུལ་མི་འཐུས་དང་སྐད་འཕྲིན་བརྒྱུད་གསལ་བསྒྲགས་ཞུ་བཞིན་ཡོད་པ་རེད་འདུག། དབུས་འཕྲོད་བསྟེན་ལས་ཁུངས་དེ་ག་ནང་བཞིན་དཔལ་ལྡན་བཀའ་ཤག་སོགས་ནས་ཨ་ནི་ལམ་སྟོན་ཇི་ལྟར་འབྱོར་བ་གཞིར་བཟུང་ང་ཚོ་འདི་ནས་ཡང་སོ་སོ་གི་ས་གནས་སུ་ཡོད་པའི་སྐད་འཕྲིན་གྱི་ད་ཚན་པ་ཁ་ཤས་ཅིག་འདུག་སེ་ཆགས་བསྡད་ཀྱི་ཡོད་རེད། ཨ་ནི་དེ་ག་ནང་བཞིན་ང་ཚོ་ས་གནས་ས་ཁུལ་གྱི་མི་འཐུས་ཡོད་རེད། ཨ་ནི་མི་འཐུས་རྣམ་པ་ཚོ་གི་ནང་ལོགས་ལ་སོ་སོ་ས་ཁུལ་གྱི་ཨ་ནི་མི་མང་ཚང་མ་གི་འདུག་སེ་ཁ་པར་ཨང་གྲངས་འདུག་སེ་བཞག་ཡོད་རེད། ཨ་ནི་ང་ཚོ་འདི་ནི་ས་གནས་འགོ་འཛིན་ལས་ཁུངས་ནས་ད་ཁྱབ་བསྒྲགས་བཏང་ཡ་དེ་མང་ཆེ་ང་ཚོ་སྐད་འཕྲིན་བརྒྱུད་ནས་འདུག་སེ་བཏང་བསྡད་དགོས་ཅིག་ཆགས་འགྲོ་གི་ཡོད་རེད། གཞི་རྩའི་རྒྱ་གར་ནང་ཟླ་བ་འདིའི་ཕྱི་ཚེས་23་བར་ཏོག་དབྱིབས་ནད་པའི་གྲངས་415་ཐོན་ཟིན་ཡོད་ན་ཡང་། འབྲས་ལྗོངས་མངའ་སྡེའི་ནང་ད་ལྟའི་ཆར་ཏོག་དབྱིབས་ནད་པ་གཅིག་ཀྱང་ཐོན་མེད་པ་རེད། རྒྱ་གར་བྱང་ཤར་འབྲས་ལྗོངས་ཀྱི་རྒྱལ་ས་སྒང་ཏོག་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་པ་སངས་ཚེ་རིང་། རྒྱ་གར་རྒྱལ་ཡོངས་ནང་གཞུང་དང་གཞུང་འབྲེལ་མ་ཡིན་པའི་ཚོགས་པ་མང་པོས་ཏོག་དབྱིབས་ནད་འབུ་སྔོན་འགོག་གི་ཆེད་ལས་འགུལ་མང་པོ་ཞིག་སྤེལ་བཞིན་ཡོད་པ་དང་། ཌེ་ར་ལྡུན་ས་གནས་སུ་བོད་མི་ཚོས་ཏོག་དབྱིབས་ནད་འབུ་སྔོན་འགོག་གི་ལས་དོན་སྤེལ་བའི་སྐོར་བློ་བཟང་ལགས་ཀྱིས་གནས་ཚུལ་ཕྱོགས་བསྒྲིགས་ཞུས་པ་དེ་གཟིགས་རོགས་གནང་། དེ་ག་ལ་ས་གནས་འཕྲོད་བསྟེན་སྨན་ཁང་དང་གཞོན་ནུ་ལྷན་ཚོགས་ཐུན་མོང་གི་ཐོག་ནས། ཏོག་དབྱིབས་ནད་དུག་སྔོན་འགོག་གི་ཆེད་ཞོགས་པ་ཆུ་ཚོད་5་པ་ནས་ཕྱི་དྲོ་ཆུ་ཚོད་7་པའི་བར་དོ་དམ་ནན་པོ་བྱེད་ཀྱི་ཡོད་པ་རེད་འདུག། ཞོགས་ཀས་ལབ་ན་ང་ཚོ་ཞོགས་ཀས་ཕ་ནས་ལྡི་ལི་ནས་བྷས་ཅིག་སླེབས་ཀྱི་ཡོད་རེད། ཞོགས་ཀས་ཆུ་ཚོད་4་དང་ཕྱེད་ཀ་5་པ་ཐོག་ལ། འདི་དུས་ང་ཚོ་རྒྱུན་ལས་གསུམ་བཞི་བྱས། ཨ་ནི་འཕྲོད་བསྟེན་སྨན་ཁང་གི་ནར་སི་གཅིག་དང་མཉམ་དུ་བྱས་ནས། དེ་ལ་ང་ཚོ་གཞིས་ཆགས་ནང་ལ་ཡང་མི་ཡོང་མཁན་ཚང་མ་ལ་ང་ཚོ་བརྟག་དཔྱད་བྱེད་ཀྱི་ཡོད། ཨ་ནི་འདི་གཞུག་ནས་ཨ་ནི་ཕྱག་ཚོད་9་པ་ཐོག་ནས་ཨ་ནི་ང་ཚོ་འཕྲོད་བསྟེན་སྨན་ཁང་གི་ནར་སི་བྱས། ཨ་ནི་ང་རང་ཚོ་གི་རྒྱུན་ལས་གསུམ་བཞི་མཉམ་དུ་ད་ག་རང་རྒྱལ་སྒོ་རྩ་དེར་བསྡད། ཨ་ནི་མི་ཕྱི་ལོགས་ནས་ཡོང་མཁན་དེ་རེད། ནང་ལོགས་ལ་ཡོད་པ་དེ་ཚོ་ང་ཚོ་ཡར་མར་བརྟག་དཔྱད་བྱས་དང་། ཨ་ནི་ཁ་རས་སྤྲད་དགོས་པ་སོགས་འདི་ལས་ཀ་ཚང་མ་འདི་བྱེད་བསྡད་ཡོད། དེ་ཡང་གཞིས་སྒར་ནང་གི་དུད་ཚང་རེ་རེའི་སྒོ་ཁར་ཕར་ཕྱིན་ཏེ། རིམས་ནད་གསར་པའི་ནད་རྟགས་ཡོད་མེད་དང་། དེ་བཞིན་གསར་དུ་འབྱོར་བའི་མགྲོན་པོ་ཡོད་མེད་ཀྱི་འབྱོར་ཐོ་བཀོད་པ། དེ་དང་མཉམ་དུ་ནད་རིམས་སྔོན་འགོག་བྱེད་ཐབས་སྐོར་ལ་གོ་རྟོགས་ལས་འགུལ་སྤེལ་གྱི་ཡོད་པ་རེད། ང་ཚོ་ད་ལྟ་དུད་ཚང་རེ་རེ་ལ་མར་འགྲོ་བྱས། ཨ་ནི་ནང་ལ་ཡོད་པའི་ད་ཕྱི་ལོགས་ནས་སླེབས་རྒྱུ་མགྲོན་པོ། ཉེ་ཆར་སླེབས་རྒྱུ་གི་མགྲོན་པོ་དེ་ཚོ་ལ་དམིགས་བསལ་གྱིས་ཁོང་ཚོ་ལ་ཚ་བ་ཡིན་གཅིག་མིན་གཅིག་བརྟག་དཔྱད་བྱེད་ཡ་དང་། ནང་ལ་ཡོད་པའི་རྒན་གོག་ལ་གློ་རྒྱག་ཡ་འདྲ་བོ་དང་། ཁོང་ཚོ་མིད་པ་དེ་ཚབས་ཆག་རྒྱག་མཁན་ཏིས་མ་བལྟས་ཡ་ཡོད་རྒྱུ་ཚང་མ་ལོ་ལ་ཚ་བ་ལྟ་ཡ་དང་དེ་འདྲ་བྱེད་དགོས་ར། མཉམ་དུ་ཞོར་ལ་ཁོང་ཚོ་ལ་གོ་རྟོགས་ག་རེ་སྤེལ་དགོས་ལབ་ན། ཨ་ནི་ཕྱི་ལོགས་ལ་འགྲོ་དགོས་མེད་ན་ཡིན་གཅིག་མིན་གཅིག་མ་ཕེབས་ཡ་དང་། ཨ་ནི་དམིགས་བསལ་གྱི་རྒན་གོག་དང་སྤུ་གུ་དེ་ཚོ་ལོ་60་ཡན་ད་མི་དེ་ཚོ་ཡིན་གཅིག་མིན་གཅིག་ཕྱི་ལོགས་ལ་མ་ཕེབས་ན་ཨ་ནི་གང་ཡག་ཡག་ཡག་པོ་ཡོང་ས་རེད། ཨ་ནི་ཁོང་ཚོ་ལ་དེ་འདྲས་བྱས་ནས་རེ་བ་མང་པོ་ཞིག་ཨ་ནི་ང་ཚོ་གིས་དེ་འདྲས་ཁོང་ཚོ་ལ་གོ་རྟོགས་མང་པོ་ཞིག་སྤེལ་བཞག། རིམས་ནད་གསར་པའི་ལྟ་ཐབས་ཐད་གཙོ་བོ་ཚ་བ་ཡོད་མེད་དང་། མིད་པར་ཚ་ཤར་རྒྱག་གི་ཡོད་མེད་སོགས་གཞི་རྩར་བཟུང་སྟེ་བརྟག་དཔྱད་བྱེད་ཀྱི་ཡོད་ཅིང་། ཆམ་རིམས་ཕོག་པའམ་ཆམ་རིམས་ཀྱི་ནད་རྟགས་ཡོད་མཁན་ཚོ་ལའང་དམིགས་བསལ་སྨན་བཅོས་བྱེད་ཀྱི་ཡོད་པ་རེད་འདུག། ད་ལྟའི་ཆ་ལ་ང་ཚོ་གི་ད་ག་ལོར་འཕྲོད་བསྟེན་གྱི་ངོས་ནས་ནི་གཙོ་བོ་དེ་ད་ཚ་བ་ལ་གཞི་བཞག་ཅིག་བྱེད་དགོས་ར། གློ་བརྒྱབ་བྱས་ད་མང་པོ་ཧབ་ཏ་གཉིས་འགྲོ་རྒྱུ་ད་དེ་འདྲས་ཡོད་ན་ཁོང་ཚོ་ལ་ནུས་པ་བརྟག་དཔྱད་བྱེད་ཡ་དང་། འོ་དེ་འདྲས་ད་འཕྲོད་བསྟེན་གྱི་སྔོན་མ་ནས་ཡོད་རེད་ལ། འདི་ད་ལྟ་མུ་མཐུད་ནས་འགྲོ་བསྡད་ཡོད་ར། ད་ལྟ་ནད་གཞི་འདི་ལ་ལྟ་ན་ད་མང་ཆེ་ཤོས་ད་ཚ་བ་ལྟ་ཡ་དེ་གཙོ་བོ་འགྲོ་བཞག་ནས་ཚ་བ་ལྟ་དགོས་ར། ཆམ་པ་ན་མཁན་ཡོད་ན་ཡིན་གཅིག་མིན་གཅིག་ལམ་སང་ཨེམ་ཆི་ལ་སྟོན་ག་འགྲོ་ཡ་དང་། འོ་དེ་ཚོ་ཁོང་ཚོ་ལ་ང་ཚོས་ཀྱིས་ཁོང་ཚོ་ལ་ལམ་སྟོན་གནང་དགོས། ང་ཚོ་འཕྲོད་བསྟེན་གྱི་ངོས་ནས་ད་ལྟ་ང་རང་ཚོ་གི་ཡུལ་ལ་ད་ལྟ་ཊི་བི་ནད་པ་གི་བསྡད་ས་ཅིག་ཡོད་ར། དེ་ལ་ཨ་ནི་ཁང་པ་སྟོང་པ་གཅིག་རྐང་བཙུགས་ནས་དམིགས་བསལ་བཞག་ཡོད་ར། ཨ་ནི་ནད་རྟགས་ཡོད་སྐྱོ་བྱས་ཁོ་ལ་ད་ནད་རྟགས་ཚང་མ་ཚང་ཡོད་སྐྱོ་ཅིག་ཡོད་ན། ཨ་ནི་ངས་ལ་ང་ཚོ་གི་སྨན་ཁང་གི་ངོས་ནས་ཨ་ནི་ཁོ་ལ་བརྟག་དཔྱད་ཡག་པོ་བྱས། ཨ་ནི་དེ་ལ་བཞག། ཨ་ནི་དེ་ནས་ང་ཚོ་གི་འགན་འཛིན་དང་ཨ་ནི་ཨེམ་ཆི་ལགས་ཀྱི་བརྒྱུད་ནས་ཨ་ནི་མར་ལམ་སྟོན་འགྲོ་བྱེད་ཀྱི་ར། ཁོ་ཚོ་གི་ད་ག་བ་ལ་འབྲེལ་བ་བྱེད་དགོས་ན་ཁོ་རང་ཚོ་གི་ངོས་ནས་ལམ་སྟོན་གནང་གི་རེད་ཞུ་ཡ། ལས་གཞི་འདི་ཉིད་འདི་ལྟ་བུའི་ཚེས་21་ནས་འགོ་བཙུགས་ཏེ། ག་ཚོད་ཐུབ་ཐུབ་ཀྱིས་སྤེལ་རྒྱུ་ཆགས་ཀྱི་ཡོད་པ་རེད་འདུག། ད་ལྟ་འདིའི་ལས་འགུལ་འགྲོ་འདི་ང་ཚོ་ཁ་སང་ནས་འགོ་བཙུགས་པ་ཡིན། ང་ཚོ་མཉམ་དུ་ལ་ཨ་ནི་བདེ་སྐྱིད་གླིང་གི་འཕྲོད་བསྟེན་སྨན་ཁང་གི་མཉམ་ཞུགས་ཡོད། འདི་ང་ཚོ་ད་ལྟ་ག་ཚོད་བར་དུ་བྱེད་ཐུབ་ཀྱི་རེད་ལབ་ན་ཏན་ཏན་དེ་བཤད་ཐུབ་ས་མ་རེད། ག་ཚོད་བར་དུ་བྱེད་ཐུབ་ཐུབ་ཅིག་ང་རང་ཚོ་བྱས་ཡིན། རིམས་ནད་སྔོན་འགོག་གི་ལས་གཞི་ཐད་ས་གནས་འགོ་འཛིན་ལས་ཁུངས་ཀྱི་ངོས་ནས། བཀའ་ཤག་གི་བཀོད་ཁྱབ་བརྒྱུད་བསྒྲགས་དང་འབྲེལ་ས་གནས་འཕྲོད་བསྟེན་སྨན་ཁང་དང་གོ་བསྡུར་གྱི་ཐོག་ནས། ཕྱི་མི་གསར་པ་ནང་དུ་ཡོང་མཁན་ཚང་མ་ཐོ་འགོད་དང་དམིགས་བསལ་བརྟག་དཔྱད་བྱ་དགོས་པའི་ལམ་སྟོན་སོགས་གནང་ཡོད་པ་རེད། དབུས་ནས་བཀའ་ཤག་ནས་བཀོད་ཁྱབ་ཕེབས་པ་གཞིར་བཟུང་ཨ་ནི་ང་ཚོ་དེ་ས་གནས་ལ་འདི་ཅིག་གསལ་བསྒྲགས་བཏང་ཡ་ད་དེ་ཚང་མ་བྱས་ཚར་ཡིན། ལྡེ་ར་ལྡུན་བདེ་སྐྱིད་གླིང་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བཟང་ནས། ཡང་དེ་བཞིན་རྒྱ་གར་ལྷོ་ཕྱོགས་སྦེ་ལ་ཀུ་པེ་ས་གནས་སུ་ཏོག་དབྱིབས་ནད་འབུའི་གནད་དོན་ཐད་བོད་མི་ཚོས་གདོང་ལེན་བྱ་ཕྱོགས་དང་འབྲེལ་བའི་སྐོར་རྒྱ་གར་ལྷོ་ཕྱོགས་ནས་པད་མ་དངོས་གྲུབ་ལགས་ཀྱིས་གནས་ཚུལ་སྙན་སྒྲོན་གནང་གི་རེད། དེང་སྐབས་རྒྱ་ནག་ནས་བྱུང་བའི་ཏོག་དབྱིབས་ནད་ཡམས་དེ་འཛམ་བུ་གླིང་གི་ནང་ཁྱབ་གདལ་དུ་འགྲོ་བཞིན་པའི་དུས་སྐབས་དེར། རྒྱལ་སྤྱི་དང་རྒྱལ་ནང་དུ་ནད་ཡམས་དེ་ཉེན་ཚབས་ཆེན་མོ་ངོས་འཛིན་གྱིས། མང་ཚོགས་ཁྲོད་དུ་ཁྱབ་གདལ་དུ་མི་འགྲོ་བར་སྔོན་འགོག་ཆེད། ལམ་སྟོན་སློབ་གསོ་སོགས་ཀྱི་ལས་འགུལ་འདྲ་མིན་ཞིག་སྤེལ་བཞིན་པ་ལྟར། འདི་ག་རྒྱ་གར་ལྷོ་ཕྱོགས་སྦེལ་ཀོབ་མཚོན་པའི་ལྷོ་ཕྱོགས་བོད་མིའི་གཞིས་སྒར་ཁག་ལྔའི་ནང་། ཕྱི་ནང་གསོ་བ་རིག་པའི་ཐོག་ནས་བོད་མི་སེར་སྐྱ་མི་མང་རྣམས་ལ་ནད་གཞི་དེའི་ཐོག་གོ་རྟོགས་ཀྱི་གཏམ་བཤད་དང་སྔོན་འགོག་གི་ཐབས་ལམ་བསྟེན་ཕྱོགས་སོགས་ཀྱི་སྐོར། ལམ་སྟོན་གནང་བཞིན་ན་ཡང་བོད་མི་ཚོས་ལྷོད་ཡངས་ཤོར་རྒྱུའི་ཉེན་ཁ་ཡོད་པའི་འགྲེལ་བརྗོད་གནང་གི་འདུག། ཡིན་ནའང་ཁོ་མི་མང་ཚོ་དེ་ཙམ་གྱིས་ད་གཅིག་ནི་གོ་རྟོགས་ཡག་པོ་མེད་པ་ཡིན་ན་རེད། ཡང་ལྷོད་ཡངས་ཤོར་བ་ཡིན་ན་ཁོ་ཁ་རས་ཚོ་ཞེ་དྲག་རྒྱག་གི་མི་འདུག། ག་དུས་ནང་གི་གློ་རྒྱག་ཡ་དང་ཆམ་པ་འདྲ་བོ་ཕོག་གློ་རྒྱག་ཡིན་ནི་ཡིན་གཅིག་མིན་གཅིག་དེ་དེ་འདྲ་ཏོག་དབྱིབས་ན་ཚ་ཡིན་པ་ཁྱབ་ཡོད་མ་རེད། ཡིན་ནའང་ཁོ་ཆམ་པ་དང་གློ་རྒྱག་ཡོད་ན་ཁ་རས་རྒྱག་ཡ་གལ་ཆེན་པོ་ལ་ཡོད་པ། ཁ་རས་རྒྱག་ལག་པ་དེ་བཀྲུ་ཡ་བྱས། ཁོར་ཡུག་ཚོ་གཙང་མ་གཙང་སྦྲ་འཕྲོད་བསྟེན་བྱས་བྱས། ཡང་གཞིས་ཁོངས་འདིའི་ནང་གི་མང་ཚོགས་ལ་ཏོག་དབྱིབས་ནད་གཞིའི་ཐོག་གོ་རྟོགས་ཡོད་ན་ཡང་། བོད་མི་ཚོས་རྫུན་གཏམ་གྱི་རིགས་ལ་ཡིད་ཆེས་དང་ཆ་འཇོག་བྱེད་པ་སོགས་ཀྱི་ནོར་འཁྲུལ་ཡོད་པའི་འགྲེལ་བརྗོད་གནང་གི་འདུག། ཁ་རས་སུ་ལ་གྱོན་དགོས་ལབ་ན་རོ། གལ་སྲིད་ནད་གཞི་འདི་ནད་རྟགས་འདྲ་ཏིས་ཡོད་ན་ གློ་རྒྱག་གི་ཡོད་ན་ཆམ་པ་རྒྱག་གི་ཡོད་ན་འདི་རང་ཁ་རས་གྱོན་ན་འགྲིག་གི་རེད། གལ་སྲིད་སོ་སོ་ལ་ནད་རྟགས་ག་རེ་མེད་ན་ཚ་ག་རེ་མེད་དེ་འདྲ་བྱེད་ན་རང་སོ་སོས་ཁ་རས་གྱོན་དགོས་ཡ་ཡོད་མ་རེད། འོ་འདི་བྱས། གཉིས་པ་འདི་ཨ་ནི་རྫུན་གཏམ་འདི་འདྲ་ལ་ཅིག་ཡིད་ཆེས་འགྲོ་གི་འདུག་མགྱོགས་པོ། དེ་འདྲ་ཡིད་མ་ཆེས་ན་ཡང་དེ་འདྲའི་ཅིག་ཡང་ང་རང་ཚོའི་གི་ནོར་འཁྲུལ་རོ་ཅིག་མཐོང་གི་འདུག་དེ་བཞིན་ཡང་སྦེལ་ཀོབ་ས་གནས་བོད་མི་རྒན་གཞོན་ཁག་ཅིག་ལ་ནད་གཞི་དེའི་ཐོག་ལྟ་སྟངས་ག་འདྲ་ཡོད་མེད་དང་། ནད་དེ་འགོས་ཁྱབ་མ་འགྲོ་བའི་ཆེད་གྲ་སྒྲིག་ཞུ་ཕྱོགས་སོགས་ཀྱི་སྐོར་བཀའ་འདྲི་ཞུ་སྐབས་ཁོང་རྣམ་པས་བསམ་ཚུལ་བརྗོད་ཡ་ལ། ཀོ་རོ་ན་བྷའི་རས་དེ་དཔེ་ཞེད་སྣང་ཚ་པོ་རུ་མཐོང་གི་འདུག་ར། འགོས་ཆོག་ཆོག་འགོས་ལས་སླ་པོ་དེ་འདྲ་མཐོང་གི་འདུག་ར། ཨ་ནི་དེའི་རྐྱེན་པས་ཨ་ནི་ང་ཚོ་ད་ལྟ་ག་བ་ཡིན་ནའི་ཚང་མ་ལ་ཨ་ནི་སྐད་འཕྲིན་དེ་འདུག་ར། ཨ་ནི་རྐྱེན་པས་ཨ་ནི་མི་མང་པོ་ཅིག་ཨ་ནི་དོགས་ཟོན་བྱེད། ཨ་ནི་ག་བ་འགྲོ་ནའི་ཁ་སྒྲིག་རྒྱག་འགྲོ་གལ་ཨ་ནི་དེ་དཀའ་ལས་ཁག་པོ་རུ་མཐོང་གི་འདུག་སྤྱིར་བཏང་ནད་གཞི་འདི་དཔེ་མ་སྲིད་ཀྱི་ད་ནད་ཡམས་ཚབས་ཆེན་པོ་ཡིན་པ་ད་འཛམ་བུ་གླིང་འདི་ཧ་གོ་གི་ཡོད་རེད། ཚང་མས་ཀྱི་དོགས་ཟོན་བྱེད་ཀྱི་ཡོད་རེད། བྱས་ཙང་ད་ང་རང་ཚོ་འདིའི་ཐོག་ཆ་བཞག་ན་དོགས་ཟོན་བྱེད་གལ་ཆེན་པོ་ཞེ་པོ་རེད་ཤག་ཨ་ནི་སོ་སོ་ད་མི་སྒེར་སོ་སོ་གི་འཕྲོད་བསྟེན་བྱེད་ཡ་ལ་ཡ་དང་པོ་ཕར་ཚུར་ལས་ཀ་ག་རེ་བྱས་པ་ཡིན་ན་དེ་དང་པོ་ལག་པ་འཁྲུ་དགོས་ཡ་དེ་གལ་ཆེན་པོ་ཞེ་དྲག་རེད་ཤག་དེ་གཉིས་པ་ལ་ཡ། ཕར་ཚུར་འགྲོ་དུས་ཁ་རས་གོན་ནས་འགྲོ་ཡས་དེ། ང་ཚོ་ལ་འཇིགས་སྣང་བྱེད་ལྷག་ང་ཚོ་ག་རེ་ཟེར་དགོས་ན་སོ་སོ་གི་ཨི་མིའུན་སིས་ཊེམ་དེ་ཡག་པོ་ཆགས་ཆེད་དུ་ཁ་ལག་ཡག་པོ་ཟ་དགོས་གལ་ཆེན་པོ་རེད་བསམ་གྱི་འདུག་ང་ཚོ་ན་ཚ་ག་འདྲ་ཞིག་ན་སོ་སོ་གཟུགས་པོ་སྐྱོ་བོ་ཡིན་པ་ན་ནི་ན་ཚ་དེ་ཨེ་ཊེག་བྱེད་རེད་བསམ་གྱི་འདུག་ཨེ་འདྲ་ཞིག་དང་ནི་ང་ཚོ་མི་ཚང་མ་ཞེད་དགོས་དང་དེ་འདྲ་འཇིགས་སྣང་བྱེད་དགོས་ཡོད་མ་རེད། རྒྱ་གར་ལྷོ་ཕྱོགས་སྦེལ་ཀོབ་གཙོས་པའི་ལྷོ་ཕྱོགས་བོད་མིའི་གཞིས་སྒར་ཁག་གི་ནང་རྒྱ་གར་དབུས་སའི་གཞུང་དང་བོད་མིའི་སྒྲིག་འཛུགས་ཀྱི་བཀོད་ཁྱབ་ལམ་སྟོན་ལྟར། མི་མང་འདུ་འཛོམས་སོགས་ཀྱི་རིགས་མ་བྱས་པ་མ་ཟད། བོད་མི་མི་ཉུང་བ་ཞིག་ནས་ཁ་རས་གྱོན་པ་དང་ལག་པ་ཡང་སེ་འཁྲུ་རྒྱུ་སོགས་གནང་འདུག་ཅིང་། དམིགས་བསལ་འདི་ག་རྒྱ་གར་ལྷོ་ཕྱོགས་བོད་མིའི་གཞིས་སྒར་ཁག་གི་དགོན་སྡེ་ཁག་ཏུ་ཚོགས་ཆོས་ར་དང་། འཛིན་གྲྭ་སོགས་ཟླ་བ་གཅིག་གི་རིང་མཚམས་འཇོག་གནང་བ་མ་ཟད། དགོན་སྡེ་ཁག་ཏུ་ཕྱི་ནང་འགྲུལ་བཞུད་བྱེད་མཁན་རྣམས་ལ་དོགས་ཟོན་གནང་ཞུས་པ་རེད་འདུག་ལ། ཕྱོགས་མཚུངས་བོད་མིའི་སྒྲིག་འཛུགས་ཀྱི་ཤེས་རིག་ལས་ཁུངས་ཀྱི་བཀོད་ཁྱབ་ལམ་སྟོན་ལྟར། རྒྱ་གར་ལྷོ་ཕྱོགས་ཁུལ་གྱི་བོད་པའི་སློབ་གྲྭ་ཁག་དབྱར་ཁ་ཉི་མ་50གུང་སེང་དེ་སྔ་སྣུར་གནང་སྟེ་འདི་ཚེས་16ནས་སློབ་གྲྭ་ཁག་གུང་སེང་བཏང་ཡོད་པ་དང་། འཛིན་གྲྭ་10པའི་རྒྱལ་ཡོངས་ཡིག་རྒྱུགས་དེ་ཚར་ཡོད་ན་ཡང་། འཛིན་གྲྭ་12རྒྱལ་ཡོངས་ཡིག་རྒྱུགས་གཉིས་ཕར་འགྱངས་གནང་ཡོད་པ་རེད་འདུག་ཡང་འདི་ཚེས་20ཉིན་གནས་ཚུལ་ཐོན་གསལ་ལ་གཞིགས་ན། འདི་ཚེས་15ཉིན་ཁ་ཆེའི་ཡུལ་གྲུ་དུ་བྷའི་ནས་ཕྱིར་ལོག་བྱས་པའི་རྒྱ་གར་ཀར་ནཱ་ཊ་མངའ་སྡེའི་ལྐོག་གྱུར་རྫོང་གི་ཁྱབ་ཁོངས་ཝི་རཱཇ་པེཊ་ས་ཁུལ་ནས་ཡིན་པ་རྒྱ་གར་བ་ལོ་ན་35ལ་སོན་པ་ཞིག་ལ་ཏོག་དབྱིབས་ནད་དུག་འགོས་ཡོད་པར་བརྟེན། ས་ཁུལ་དེ་ནི་སྦེལ་ཀོབ་བོད་མིའི་གཞིས་ཆགས་དང་ཐག་ཉེ་པོ་ཆགས་ཡོད་པ་སོང་། བོད་མི་ཚོས་འཕྲོད་བསྟེན་གྱི་ལམ་སྟོན་དང་ནད་གཞི་དེ་མ་འགོས་པའི་དོགས་ཟོན་བྱེད་དགོས་ཀྱི་ཡོད་པ་རེད་འདུག་རྒྱ་གར་ལྷོ་ཕྱོགས་སྦེལ་ཀོབ་བོད་མིའི་གཞིས་ཀ་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་གྱི་གསར་འགོད་པ་པད་མ་དངོས་གྲུབ་ཡིན། འཛམ་གླིང་ས་ཕྱོགས་གང་ས་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཞབས་རྗེས་སུ་འབྲངས་ནས་དད་གུས་ཞུ་མཁན་ཇེ་མང་དུ་འགྲོ་བཞིན་ཡོད་པ་དང་། དེའི་ནང་ནས་ཉེ་བའི་ཆར་ཝེ་ཏི་ནམ་གྱི་མི་རིགས་ཀྱི་ཁྲོད་ནས་དད་གུས་ཞུ་མཁན་ཧ་ཅང་མང་དུ་འགྲོ་བཞིན་ཡོད་པ་རེད། དེའི་རྐྱེན་གྱིས་རྡ་རམ་ས་ལ་གཙོས་བོད་ཀྱི་ཆོས་བརྒྱུད་ཁག་གི་བཤད་གྲྭ་ཁག་གི་ནང་ཝེ་ཏི་ནམ་གྱི་མི་རིགས་ནང་ཆོས་སློབ་གཉེར་བྱེད་མཁན་ཇེ་མང་དུ་འགྲོ་བཞིན་ཡོད་པ་དང་། བཞུགས་སྒར་རྡ་རམ་ས་ལའི་རིགས་ལམ་སློབ་གཉེར་ཁང་ནས་སློབ་སྦྱོང་གནང་སྟེ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཝེ་ཏི་ནམ་གྱི་གསུང་སྒྱུར་ཞབས་ཞུ་བ་བཙུན་མ་བསྟན་འཛིན་དབྱངས་ཅན་ལགས་ཀྱི་ལོ་རྒྱུས་ཤིག་ང་ཚོས་དེ་རིང་སྙན་སྒྲོན་ཞུ་གི་ཡིན། ལྷོ་ཤར་ཨེ་ཤེ་ཡ་གི་ཝེ་ཐི་ནམ་རྒྱལ་ཁབ་ནས་ཡིན་པ་བཙུན་མ་བསྟན་འཛིན་དབྱངས་ཅན་ལགས། སྤྱི་ལོ་1992གི་ལོར་སོ་སོའི་རྒྱལ་ཁབ་ཀྱི་ནང་བཙུན་མ་བྱས་ཏེ། ནང་ཆོས་མཐོ་སློབ་གལ་གནད་ཆེ་ཤོས་ཤིག་གི་ནང་ལོ་ངོ་4ཙམ་གྱི་རིང་སློབ་སྦྱོང་བརྒྱུད། རྒྱ་གར་རྒྱལ་ས་ལྡི་ལི་གི་ནང་ཞིབ་འཇུག་སློབ་མ་གནང་ཡོད་པ་མ་ཟད། བཞུགས་སྒར་དུ་སྒྲོལ་མ་གླིང་རིགས་ལམ་སློབ་གཉེར་ཁང་དང་ས་རཱ་མཐོ་སློབ་བཅས་སུ་བོད་ཀྱི་སྐད་ཡིག་དང་རིག་གནས་དང་། ནང་ཆོས་ལ་སློབ་གཉེར་གྱིས་མཐར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཝེ་ཐི་ནམ་གྱི་གསུང་སྒྱུར་གནང་གི་ཡོད་པ་རེད། 2008ལ་ནི་ཝཱ་ར་ཎ་སི་ལ་ཇོ་རིན་པོ་ཆེ་གི་སྤྱོད་འཇུག་དེ་འདི་ཐོག་ལ་གནང་བ་རེད། ད་འདི་ཝེ་ཏི་ནམ་མི་གུ་རུབ་ཆུང་ཆུང་གཅིག་ཡོད་རེད། ནི་ཁོང་ཚོ་ལ་ནི་སྐད་སྒྱུར་བྱེད་རོགས་བྱེད་ས། ད་ལྟ་ངས་བོད་སྐད་ཞེ་དྲག་ལོ་ཆུང་བྱས་ན་2003རྐྱང་པ། 2003 2008ལ་ལོ་5མ་གཏོགས་དེ་འདྲ་ཞེ་དྲག་སྤྲོ་ཡོད་མ་རེད། ཡང་ཁོང་ཚོ་ཨོ་ང་བོད་སྐད་ཐད་ཀར་བསྒྱུར་ན་ཡག་པོ་འདུག་ཁོང་ཚོ་གཅིག་ཨུ་ཚུགས་རྒྱབ་ལབ་པ། ཝེ་ཐི་ནམ་ནི་སྲོལ་རྒྱུན་ནང་པའི་ཡུལ་ལུང་ཟིག་ཡིན་པ་གི་ཆ་ནས་ནང་ཆོས་ཀྱི་ཐ་སྙད་སྔ་མོ་ནས་ཡོད་པ་ཁག་གིས་གསུང་སྒྱུར་གྱི་སྐབས་སུ་ཕན་ཐོགས་རྒྱ་ཆེར་འབྱུང་གི་ཡོད་པ་དང་། གསུང་སྒྱུར་གྱི་སྐབས་སུ་རྣམ་ཀུན་དང་མི་འདྲ་བ་གི་ཚོར་བ་ཡོང་གི་འདུག་ཁར། གཙོ་ཆེར་སོ་སོ་བསྒྱུར་མཁན་དེར་ཕན་ཐོགས་ཆེན་པོ་ཡོང་གི་འདུག་ཅེས་འགྲེལ་བརྗོད་གནང་གི་འདུག་ཐ་སྙད་འདྲ་མི་འདྲ་ར་ཡང་ཝེ་ཏི་ནམ་སྐད་ཐོག་ལ་ཁ་ཤས་བསམ་ས་དང་ཐུབ་མི་འདུག་ཡང་ཇོ་རིན་པོ་ཆེ་གསུང་གི་ཚོར་བ་ནང་བཞིན་ང་ཕ་གི་བསྒྱུར་ཐུབ་མ་ར། བྱས་ཙང་འདི་དཀའ་ངལ་བྱུང་གི་འདུག་ཡིན་ཡང་དཔེ་སྐྱིད་པོ་བྱུང་། ས་ཁ་ཐུག་ཡོད་ན་ཇོ་རིན་པོ་ཆེ་གསུང་ན་ང་ལ་དང་པོ་ཕན་ཐོགས་ཆེ་ཤོས་ང་རང་རེད་ཤག་ང་རིན་པོ་ཆེ་ག་རེ་གསུང་ན་ངས་དང་པོ་ང་ལ་ཨེ་ནས་གོ་གོ་ས་ནས་ངས་འདི་ཝེ་ཏི་ནམ་སྐད་ག་རེ་བསྒྱུར་ན་དེ་འདི་ངས་བསྒྱུར་པ་ཡིན། གསུང་སྒྱུར་གྱི་སྐབས་སུ་ཐོག་མར་༸གོང་ས་མཆོག་གིས་གསུང་ཆོས་གང་གནང་གི་ཡོད་པ་དེར་ཟུར་དུ་དགེ་རྒན་དང་ལྷན་ནས་གནད་འགག་ཆེ་ས་ལ་གོ་བསྡུར་གནང་གི་ཡོད་པ་དང་། གསུང་ཆོས་གནང་ཚར་བ་གི་རྗེས་སུའང་ཚིག་གསར་པ་དང་ལུང་རྒྱ་ཆེ་ས་ནས་དྲངས་བཞག་པ་གི་ཐོག་བསྐྱར་དུ་སློབ་སྦྱོང་དང་གོ་བསྡུར་གནང་གི་ཡོད་ཅེས་འགྲེལ་བརྗོད་གནང་གི་འདུག། ཨ་ནི་ཁ་ཤས་ཡོད་རེད། ལུང་རྒྱ་ཆེན་པོ་དེ་ནི་རང་ཁ་ཤས་ཁ་ཤས་གོ་མ་ཐུབ་ར། ནི་ཡང་ཡང་ནི་དགེ་ལགས་ཡང་ཡང་ཆེ་ལ་ནི་དེ་འདྲའི་ཁྲིད་ནི་དགེ་ལགས་ཡང་ཡང་ཞུ། ནི་ཅེ་ག་ལེ་ག་ལེ་ནི་ང་ཚིག་གསར་པ་དང་གོ་བ་ཁ་བ་ཁ་འདི་ཅིག་ཉམས་མྱོང་དེ་འདྲའི་བཞག་ར། ནི་ག་ལེ་ག་ལེ་ཅིག་བྱེད་ཐུབ་ཀྱི་འདུག། གསུང་སྒྱུར་བཙུན་མ་བསྟན་འཛིན་དབྱངས་ཅན་གྱིས་བཙན་བྱོལ་བོད་མིའི་སྤྱི་ཚོགས་སུ་ཐོག་མར་འབྱོར་སྐབས། རིག་གཞུང་གོམས་གཤིས་མི་འདྲ་བའི་དབང་གིས་དཀའ་ངལ་ཅུང་ཟད་རེ་བྱུང་ན་ཡང་། རིམ་པས་བོད་མི་རྣམས་ནི་གུ་ཡངས་པོ་དང་རྣམ་རྟོག་ཉུང་ཉུང་། སྐད་ཆ་ག་རེ་བཤད་ན་ཡང་ཕོག་ཐུག་འགྲོ་རྒྱུ་ཉུང་ཉུང་ཡིན་པས། བོད་མི་དང་མཉམ་དུ་བསྡད་ན་སེམས་ཧ་ཅང་སྐྱིད་པོ་འདུག་ཅེས་འགྲེལ་བརྗོད་གནང་གི་འདུག། ནི་ཆུང་མ་ང་རྒྱུན་རིང་པོ་འདི་བསྡད་ར་ཕ་གི་ཝེ་ནམ་བསྡད་ན་ད་སྐྱིད་པོ་མི་འདུག། ཕ་གི་འུ་ཅག་འགྲོ་སྟངས་ཡང་རྣམ་རྟོག་ཟ་པོ། ཨ་ནི་སྐད་ཆ་བཤད་སྟངས་ཁ་རེ་ཡང་ལམ་སང་འདི་བདེན་པ་བྱེད་མི་འདུག། བྱས་ཙང་བོད་པ་རྣམས་མཉམ་དུ་བསྡད་ན་ང་དཀའ་ངལ་བྱུང་མ་སོང་། དཔེ་སྐྱིད་པོ་བྱུང་སོང་། ད་དུང་མོ་རང་བོད་མིའི་སྤྱི་ཚོགས་སུ་སླེབས་ཏེ་གཞུང་ལུགས་ཆེན་པོ་ཁག་ལ་སློབ་གཉེར་གྱི་སྐལ་བ་ལྡན་པ་གི་ཐོག་གོང་ས་མཆོག་གི་ཐུགས་རྗེ་བྱིན་རླབས་ལ་བརྟེན་ནས་སེམས་ནང་ཞེ་སྡང་སོགས་ཇེ་ཆུང་དང་། བྱམས་སྙིང་རྗེ་ཆེ་རུ་ཕྱིན་པ་གི་མི་ཚེའི་འགྱུར་ལྡོག་སོང་བ་གི་སྐོར་ཡང་འགྲེལ་བརྗོད་གནང་གི་འདུག། ངས་བསམ་བློ་གཏོང་སྟངས་ཅིག་དཔེ་འགྱུར་བ་ཐེབས་སོང་། ཡང་གོ་སྐབས་གཞུང་གཏིང་ཟབ་པོ་སྦྱང་གི་གོ་སྐབས་ཡང་བྱུང་བ་རེད། དེ་ཚང་མ་དེ་བོད་པའི་གི་སྤྱི་ཚོགས་ནང་ལ་བཀའ་དྲིན་བྱུང་བ་རེད། ཡང་བཙུན་མ་བསྟན་འཛིན་དབྱངས་ཅན་གྱིས་ཝེ་ཐི་ནམ་གྱི་སྤྱི་ཚོགས་ནི་བོད་དང་འདྲ་བར་ནང་ཆོས་ལ་དད་མོས་གནང་མཁན་ཟིག་ཡིན་ན་ཡང་། རྣམ་ཀུན་ཆོས་ཀྱི་ཉམས་ལེན་དེ་ཙམ་མི་གནང་བར་འཇིག་རྟེན་གྱི་བྱ་བ་ལ་མགོ་འཁོར་གྱི་ཡོད་པ་དང་། བོད་མིའི་སྤྱི་ཚོགས་ནི་དེ་ལས་ལྡོག་སྟེ་ཆོས་ཀྱི་བསམ་བློ་ཤུགས་ཆེ་གཏོང་མཁན་ཟིག་རེད་ཅེས་འགྲེལ་བརྗོད་གནང་གི་འདུག། སྤྱི་ཚོགས་བོད་ཀྱི་སྤྱི་ཚོགས་ལ་ནི་ཆོས་དངོས་གནས་ཉམས་ལེན་བྱེད་མཁན་ཡིན་གྱི་འདུག། ཝེ་ནམ་ལ་ནི་ཁོང་ཚོ་བྱེད་ཀྱི་ཡིན་ན་ཡང་མང་ཆེ་བ་འཇིག་རྟེན་གྱི་འགྲོ་སྟངས་དཔེ་ཤུགས་ཆེན་པོ་ཐེབས་ཀྱི་འདུག། ཝེ་ནམ་རྒྱལ་ཁབ་ཀྱི་ནང་གོང་ས་མཆོག་ལ་དད་མོས་དང་ཕྱག་དེབ་ཀློག་མཁན་མང་བོ་ཟིག་ཡོད་པ་གི་ཐོག་བོད་ཀྱི་ནང་ཆོས་ཉམས་ལེན་དང་སློབ་གཉེར་གཏིང་ཟབ་གནང་གི་ཡོད་པ་གལ་ཆེན་དུ་བརྩི་མཁན་མང་བོ་འདུག་ཅེས་ཀྱང་ངོ་སྤྲོད་གནང་གི་འདུག་ཅིང་། བཙུན་མ་བསྟན་འཛིན་དབྱངས་ཅན་ལགས་ནི་སྤྱི་ལོ་1975གི་ལོར་ཝེ་ཐི་ནམ་དུ་འཁྲུངས་ཤིང་། སྤྱི་ལོ་2003གི་ལོ་ནས་བོད་ཀྱི་ནང་ཆོས་དང་སྐད་ཡིག་གི་ཐོག་སློབ་གཉེར་གྱི་འགོ་བཙུགས་ཏེ། དེང་སང་ད་དུང་ཡང་བཞུགས་སྒར་ཁུལ་དུ་གསུང་སྒྱུར་དང་ནང་དོན་རིག་པ་ལ་སློབ་གཉེར་གནང་བཞིན་པ་རེད། བཞུགས་སྒར་ནས་ཨེ་ཤ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་དང་པར་པ་བསྟན་འཛིན་དོན་ཡོད་གཉིས་ཀ་གིས་ཕྱོགས་སྒྲིག་བྱས་པ་ཡིན། སོ་ནམ་གྱི་ལས་གཞི་དེང་དུས་ཅན་དུ་བསྒྱུར་ཐབས་ནི་འཛམ་གླིང་ནང་དེང་སྐབས་དོ་སྣང་ཆེན་པོ་བྱ་ཡུལ་ཞིག་ཏུ་གྱུར་ཡོད་པ་རེད། དཔེར་ན། རྒྱ་གར་ལྷོ་ཕྱོགས་ལུགས་ཟུང་བསམ་གྲུབ་གླིང་བོད་མིའི་གཞིས་ཆགས་སུ་ཡོད་པའི་བོད་རིགས་གཞོན་སྐྱེས་ཉི་མ་གྲགས་པ་ལགས་ཀྱིས། དེང་དུས་འཕྲུལ་རིག་ལ་བརྟེན་པའི་སྔོ་ཚལ་ས་ཞིང་དུ་འདེབས་ལས་མི་དགོས་པར་ཆུའི་ནང་འདེབས་འཛུགས་བྱས་པའི་ལས་གཞི་ཞིག་གཉེར་བཞིན་ཡོད་པ་རེད། རྒྱ་གར་ལྷོ་ཕྱོགས་ནས་པདྨ་དངོས་གྲུབ་ལགས་ཀྱིས་གནས་ཚུལ་སྙན་སྒྲོན་གནང་གི་རེད། རྒྱ་གར་ལྷོ་ཕྱོགས་སྦེལ་ཀོབ་ལུགས་ཟུང་བསམ་གྲུབ་གླིང་གཞིས་ཁོངས་ཀྱི་གྲོང་སྡེ་ལྔ་པའི་ཁང་ཀླད་334ནང་དུ། བོད་རིགས་ན་གཞོན་ཉི་མ་གྲགས་པ་ལགས་ཀྱིས་མང་ཚོགས་ཀྱི་གཞི་རིམ་གྱི་དགོས་མཁོ་ཟབ་ཆ་དང་འབྲེལ་བའི་པད་ཚལ་གྱི་རིགས་ས་ཐོག་ལ་མིན་པར་ཆུའི་ནང་འདེབས་ལས་ཀྱི་འཛོམ་བེལ་ཨེག་རི་ཊེག་ཞེས་པའི་མིང་ཐོག་ནས་ཤེལ་སྒའི་ལྡུམ་ར་གསར་འཛུགས་གནང་འདུག། ད་ང་ཚོ་འདི་ལ་བཙུགས་དགོས་དམིགས་ཡུལ་འདི་ག་རེ་ལབ་ན། ད་ང་ཚོ་གྲོང་སྡེ་ཁག་ཡིན་ནི་རེད། གཞིས་ཆགས་ལ་ཚང་མ་ཆུ་གི་དཀའ་ངལ་འདི་ཤུགས་ཆེན་པོ་འཕྲད་དུས། ཨ་ནི་རྩི་ཤིང་དེ་རང་ལ་ང་ཚོ་གི་ཆུ་ཉུང་བཏང་ནས་རྩི་ཤིང་ཡག་པོ་སྐྱེས། འཕྲོད་བསྟེན་ལ་ཡག་པོ། ཨ་ནི་ས་ཆ་ཉུང་ཉུང་ཟ་མཁན། ཨ་ནི་རྫས་ལུད་འདྲ་མི་འདྲ་བླུགས་མ་དགོས་ཡ་བྱས། ཨ་ནི་ས་ཆ་ཆུང་ཆུང་ཅིག་ལ་མང་པོ་བཏབ་ཚུགས་ཡ་གི་ཅིག་ང་ཚོའི་འདི་ཐབས་ལམ་ཅིག་རེད། ཧའི་ཌྲོ་པོ་ནིག་ལབ་མཁན་འདི། ཤེལ་སྒའི་ལྡུམ་རའི་རྩི་ཤིང་རྣམས་སྐྱེ་འཚར་མྱུར་བ་དང་བཅུད་ཆེ་བ། ཆུ་རྣམས་བསྐྱར་དུ་བེད་སྤྱོད་ཡོད་པ་སོགས་ཀྱི་ཁེ་ཕན་དུ་མ་ཞིག་ཡོད་པ་རེད་འདུག་ལ། རྩི་ཤིང་རྣམས་ཆུའི་ནང་སྐྱེས་པ་བྱེད་ཡས་ཀྱི་རྒྱུ་གཙོ་བོ་དེ་ནི། རྩི་ཤིང་ལ་དགོས་མཁོ་ཆེ་བའི་འཚོ་བཅུད་ཀྱི་རྫས་སྦྱོར་རྟ་བྱེད་ཐུབ་མིན་ལ་རག་ལས་ཀྱི་ཡོད་པ་རེད་འདུག། དེ་ལ་དེ་ང་ཚོས་ནིའུ་ཊོན་རང་ལ་རི་སར་ཆི་བྱེད་ནི་ཡོད། ནིའུ་ཊོན་འདི་བཟོ་ཡས་ཀྱི་ཐབས་ཤེས་བྱེད་རོགས། ད་དེ་ག་ལེ་ག་ལེ་ནིའུ་ཊོན་འདི་སག་སེས་ཕུལ་ཆགས་འདུག། དེ་སག་སེས་ཕུལ་དང་དེ་ཚོ་འདི་ང་ཚོ་ག་འདྲ་ཧ་གོ་ལབ་ན་ལོ་མ་ལ་ལྟ་ན་ཧ་གོ་རེད། ལོ་མ་གི་སའིཌ་ཀ་ལར་དང་ཚོས་གཞི་དེ་ཚོ་ལྟ་ནས་ནིའུ་ཊོན་གང་མི་འདུག། གང་མང་དྲགས་འདུག། ཨ་ནི་གང་བླུགས་འདུག། དེ་ཚང་མ་ང་ཚོ་གི་ལོ་མ་ལ་ལྟ་ན་ཧ་གོ་རོགས། ལས་གཞི་དེ་ལམ་ལྷོང་ལྡན་པ་བྱུང་སྟེ་ཉེ་སྔོན་ཟླ་བ་3ཙམ་སྔོན་དུ་ཁོང་རང་ཉིད་ཀྱི་སྡོད་ཁང་གི་ཉེ་འགྲམ་ཕིཊ་13་13བྱས་པའི་རས་ཀྱི་ཁང་པ་ཞིག་གི་ནང་པད་ཚལ་གྱི་རིགས་མི་འདྲ་བ་ཁག་གསུམ་བྱས་པའི་པད་ཚལ་གྲངས་400ཙམ་ཞིག་འདེབས་འཛུགས་གནང་སྟེ་ད་ཆ་ཁོང་གི་གྲོང་སྡེའི་ནང་པད་ཚལ་དེ་དག་ཚོང་འགྲེམས་གནང་བཞིན་པ་རེད་འདུག། ཟླ་བ་3འདིའི་སྔོན་ནས་ང་ཚོ་གི་འདི་འདྲའི་ཆེན་པོ་ལཱར་ཇི་སི་ཀེལ། ལཱར་ཇི་སི་ཀེལ་ལབ་ནས་མི་ཌི་ཡམ་སི་ཀེལ་རེད་ར། ང་ཚོ་གི་དང་པོ་རྩི་ཤིང་ཆུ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 ང་ལ་ང་ཚོ་གི་འདི་ཕྱིར་རྩི་ཤིང་གཅིག་གཉིས་ལྔ་ཙམ་དེ་འདྲ་ལ་རི་སར་ཆི་བྱེད་ཀྱི་ཅིག་ཟླ་བ་8-9ཙམ་སྔོན་ནས་ང་ཚོ་སི་ཊར་ཊི་བྱེད། འདི་ ཊེ་ཌི་འདྲ་བོ་དང་དེ་ནང་སྟབས་ཀྱི་སྟབས་ཀྱི་བྱས་ནས་ང་ཚོ་གི་རི་སར་ཆི་བྱེད་ཀྱི་བྱེད་ཀྱི་བྱེད་ཀྱི་དེ་ཚོ་ང་ཚོ་སག་སེ་སི་ཆགས་རོ། ཡང་ཉི་མ་གྲགས་པ་ལགས་ཀྱིས་གློག་ཆས་བཟོ་སྐྲུན་རིག་པ་སློབ་སྦྱོང་བྱས་པའི་རྒྱབ་ལྗོངས་ཐོག་ནས། ཁོང་གིས་ཤེལ་གྱི་ལྡུམ་རའི་སྦུག་དོང་གི་ནང་མིའི་འཕྲོད་བསྟེན་ལ་མ་གནོད་པར། ཆུའི་ནང་ཚན་རིག་ལ་དགོས་མཁོ་ཆེ་བའི་འཚོ་བཅུད་ཀྱི་རྫས་སྦྱོར་རྡེག་བྱས་ཏེ་བླུགས་པ་མ་ཟད། ཁོང་རང་ཉིད་ས་གནས་གང་དུ་གནས་མིན་ལ་མ་ལྟོས་པར་ལྡུམ་རའི་ནང་གི་ཚ་དྲོད་དང་བཞའ་ཚན་ལ་གཞིགས་པའི་ལག་འཁྱེར་ཁ་པར་གྱི་སྟངས་འཛིན་འོག་ཆུ་འདྲེན་གཏོང་བྱེད་ཐུབ་པའི་འཕྲུལ་ཆས་ཁོང་རང་ཉིད་ནས་བཟོས་གནང་འདུག་ང་ཚོ་ཆུ་ཡར་བཏང་ཡས་དང་། ཨ་ནི་ང་ཚོ་འདི་ད་ངས་འདི་ཧའི་ཌྲོ་པོ་ནིག་འདི་སེ་ཊབ་འདི་ཚང་མ་ང་ཚོ་གི་མོ་བཱལ་ནང་ཀོན་ཊོལ་བྱེད་དགོས་རོ། ཉེ་སྔོན་ཁོང་གིས་ཤེལ་གྱི་ལྡུམ་རའི་ནང་བོད་མིའི་སྒྲིག་འཛུགས་ཀྱི་ནང་སྲིད་བཀའ་བློན་གཟིགས་ཞིབ་ལ་ཕེབས་སྐབས། བཀའ་བློན་མཆོག་ནས་ལས་གཞི་དེ་བསྔགས་བརྗོད་ཀྱིས་མུ་མཐུད་མཇུག་སྐྱོང་དགོས་པའི་ལམ་སྟོན་གནང་ཡོད་པ་རེད་འདུག་ལ། རིང་མིན་ཁོང་ནས་ལས་གཞི་དེ་རྒྱ་སྐྱེད་ཆེད་མ་རྩ་ཁྱོན་ཆེ་ཞིག་དགོས་པ་ལ་བརྟེན་ནས་བོད་མིའི་སྒྲིག་འཛུགས་ཀྱི་དཔལ་འབྱོར་ལས་ཁུངས་ཀྱིས་བོད་མིའི་ཡར་ཐོན་ཚོང་ལས་རམ་འདེགས་ཚན་པར་རོགས་སྐྱོར་ཞུ་རྒྱུའི་འཆར་གཞི་ཡོད་པ་རེད་འདུག་ལ། ལས་གཞི་དེ་ནི་རིང་མིན་ཁོང་རང་གི་ཁྱིམ་ཚང་གི་ཞིང་ཁའི་ནང་རིང་ཐུང་ཕིཊ་132་དང་ཞེང་ཁ་ཕིཊ་40་བྱས་པའི་ས་ཞིང་ཐོག་ཚལ་རིགས་འདྲ་མིན་འདེབས་ལས་གནང་རྒྱུའི་འཆར་གཞི་ཡོད་པ་རེད་འདུག་འདི་འཆར་གཞི་འདི་ད་འདི་ཆེར་བཏང་ཡ་བྱས། 40 feet, 40 feet by 132 feet, 132 feet རོ། ད་དེ་འདྲའི་འདྲ་བོ་མང་པོ། 132 feet ལ་དཔེ་རིང་པོ་རོ། དེ་འདྲའི་འདྲ་བོ་ཅིག་ང་ཚོ་བཟོས་འཆར་གཞི་ཡོད། ཡང་སྦེལ་ཀོབ་ལུགས་ཟུང་བསམ་གྲུབ་གླིང་གཞིས་གྲོང་ལྔ་པའི་ན་གཞོན་བསྟན་འཛིན་ཆོས་ལྡན་ལགས་ནས། ཉི་མ་གྲགས་པ་ལགས་ཀྱི་ལས་གཞི་དེ་ནི་ཆུ་བདག་གཅེས་དང་མིའི་འཕྲོད་བསྟེན་ལ་མ་གནོད་པར་ལས་གཞི་ཡག་པོ་ཞིག་ཡོད་པའི་འགྲེལ་བརྗོད་གནང་གི་འདུག་གལ་ཆེ་ཤོས་དེ་གང་འདུག་ལབ་ན་ཁོ་ཡིས་ས་ལུད་བེད་སྤྱོད་ཅིག་བྱེད་མི་འདུག་ས་བྱས་ལུད་དམིགས་བསལ་གྱི་ལུད་ལ་དམིགས་བསལ་ཀེ་མི་ཀལ་དེ་འདྲ་ཅིག་བེད་སྤྱོད་བྱེད་མི་འདུག་ཨ་ནི་གང་བེད་སྤྱོད་བྱེད་ཤག་ལབ་ན་དམིགས་བསལ་ཆུ་གཅིག་པོ་བེད་སྤྱོད་བྱེད། ཆུ་བྱས་གློག་རང་བེད་སྤྱོད་བྱེད་ཤག་ར། ག་འདྲ་བྱེད་ལབ་ན་ཁོ་ཡི་པའིབ་ནང་ལ་བཏབ། པའིབ་ནང་ལ་ཆུ་ཡར་མར་རྒྱུག་ཆུ་དེ་འཕྲོ་བརླག་ཅིག་འགྲོ་མི་འདུག་ཆུ་དེ་མར་ཨིན་སྐད་དུ་ཞུས་ན་རི་སའི་ཀལ་བྱེད་ཀྱི་འདུག་ཆུ་དེ་ཡར་མར་འགྲོ་སྐོར་ར་རྒྱབ་ཕྱིན། ཨ་ནི་འོ་འདི་ཡག་པོ་འདུག་ར། ཨ་ནི་གཉིས་ལས་ཨ་ནི་དེ་ན་རྫས་ལུད་དང་ཨ་ནི་དམིགས་བསལ་དུ་ཨིན་སྐད་དུ་ཞུས་ན་ཀེ་མི་ཀལ་དེ་འདྲ་ཁག་པོ་ཞིག་མི་འདུག་ཨ་ནི་ང་ཚོ་མི་རྒན་པ་བྱས་སྤུ་གུ་བྱས་ཆུང་ཆུང་སུ་རེད་ཟ་བ་ཡིན་ན་གནོད་ཅིག་མི་འདུག་ཨ་ནི་འོ་འདི་ཡག་པོ་འདུག་ར། ཨ་འདི་བཟོ་ཡ་ལས་ལས་སླ་འདུག་འཚོལ་ཡ་ལས་ལས་སླ་འདུག་ཉི་མ་གྲགས་པ་ལགས་སྦེང་ལོར་ནས་གློག་ཆས་བཟོ་སྐྲུན་རིག་པའི་ཐོག་ལ་ཡ་མཐོ་སློབ་ཐོན་ཏེ། བཙན་བྱོལ་བོད་མིའི་སྤྱི་ཚོགས་སྤྱི་དང་ལྷག་པར་དུ་བོད་མིའི་གཞིས་ཆགས་ཁག་གི་ནང་ལོགས་ལ་ཡ། ཤེལ་གྱི་ལྡུམ་རའི་ཐོག་ལ་ཡ་དོ་སྣང་གིས་ལས་དོན་གཉེར་མཁན་ཐོག་མ་ཞིག་ཆགས་ཀྱི་ཡོད་པ་རེད། ཉི་མ་གྲགས་པ་ལགས་ཀྱིས་ཤེལ་གྱི་ལྡུམ་ར་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་གྱི་གསར་འགོད་པ་པད་མ་དངོས་གྲུབ་ཀྱིས་གནས་ཚུལ་སྙན་སྒྲོན་ཞུ་གི་ཡོད། ང་ཚོ་མ་བརྗེད་བར་དུ་ཨ་ནི་སྐུ་གཟུགས་འཕྲོད་བསྟེན་གནང་རོགས་གནང་། ཨ་ནི་ལྷག་པར་དུ་ཏོག་དབྱིབས་ན་ཚ་འདིའི་སྐོར་ལ་ཡ་ཨ་ནི་སྔོན་འགོག་གི་ལས་འཆར་ག་རེ་ཡིན་ནའི་རྣམ་པ་ཚོས་འཐུས་ཤོར་མེད་པའི་ཐོག་ནས་གནང་རོགས་གནང་ཞུ་གི་ཡིན། ཨ་ནི་གཟིགས་མོ་བ་ལྷན་རྒྱས་ཐུགས་རྗེ་ཆེ།